This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་20དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་5། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། བཙན་བྱོལ་ནང་རིས་མེད་བགྲོ་གླེང་ཐེངས་གསུམ་པ་འདི་སྐོང་ཚོགས་གནང་ཡོད་པའི་ཁྲོད་ནས་ཚད་མ་རིག་པའི་སྐོར་ལ་བགྲོ་གླེང་གནང་ཡོད་པའི་ཞིབ་ཕྲའི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བྱམས་པ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་རྒྱལ་སྤྱིའི་བསྟི་གནས་ཁང་དུ་བོད་ཀྱི་རིག་གཞུང་དུས་སྟོན་གྱི་མཇུག་བསྡོམས་མཛད་སྒོའི་ཐོག་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་གནས་ཚུལ་བཀོད་པར་གཞིགས་ན། ཟླ་བ་4པའི་ཚེས་4ཉིན་རྒྱ་གར་རྒྱལ་ས་ལྡི་ལིར་རིག་གཞུང་དུས་སྟོན་གྱི་མཚན་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་སྨན་དང་རྩིས། བཟོ་རིག་སྒྱུ་རྩལ་གྱི་རིགས་མང་པོ་ཞིག་འགྲེམས་སྟོན་གྱི་ལམ་ནས་ངོ་སྤྲོད་གནང་བ་དང་། འགྲེམས་སྟོན་འདིར་མཉམ་ཞུགས་གནང་མཁན་བོད་ཀྱི་སྨན་རྩིས་ཁང་དང་བོད་ཀྱི་ཟློས་གར་ཚོགས་པ། ནོར་གླིང་། ལྡི་ལི་བོད་ཁང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་སོགས་ལ་ཆོས་རིག་བཀའ་བློན་མཆོག་གིས་བཀའ་ཤག་སྐབས་15པའི་ཚབ་ཞུས་ཏེ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་གནང་བ་དང་། བཀའ་བློན་མཆོག་གིས་གསུང་བཤད་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རང་ཅག་བོད་མི་རྣམས་རང་ཡུལ་གྱར་ནས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60འཁོར་ལ་ཉེ་བའི་སྐབས་འདིར། གཞུང་འབྲེལ་དང་གཞུང་འབྲེལ་མིན་པ། དེ་བཞིན་དབུས་དང་ས་གནས་ཁག་ཏུ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་མང་པོ་ཞིག་སྤེལ་བཞིན་ཡོད། དེར་བརྟེན་དབུས་དང་ས་གནས་གང་ས་ཅི་ཐད་ནས་ང་ཚོ་བཙན་བྱོལ་དུ་སླེབས་ཏེ་ལོ་ངོ་60འཁོར་བའི་ལས་འགུལ་སྤེལ་བཞིན་ཡོད། དང་ཐོག་ལོ་60འཁོར་བར་དྲན་གསོའམ་བསྐྱར་ཞིབ་ཞིག་གནང་དགོས་ཀྱི་ཡོད། སྐབས་འདིར་རྒྱ་ཆེ་སར་བསམ་བློ་གཏོང་སྐབས་གཞིས་དང་བྱེས་གཉིས་ཡོད། གཞིས་ལ་བསམ་བློ་གཏོང་སྐབས་བར་ལམ་ཞིག་ནས་ཧ་ལས་པའི་སྡུག་སྦྱོང་མནར་གཅོད་དམྱལ་བ་མི་ཡུལ་དུ་མྱངས་པའི་གནས་སྟངས་ལྟ་བུར་བྱུང་ཡོད། འོན་ཀྱང་བར་སྐབས་ནས་འགྱུར་བ་བཟང་ངན་སྣ་ཚོགས་ཤིག་བྱུང་ཡོད། མདོར་ན་ད་ལྟའི་ཆར་ཡིན་ན་ཡང་ལྟོ་གོས་དང་དེ་འདྲའི་ཐོག་ནས་གང་ཙམ་ཡག་ཏུ་ཕྱིན་པ་དང་། གཞི་རིམ་གྱི་རང་དབང་ཁག་ཅིག་སྔ་མོ་ལས་དྲག་ཏུ་ཕྱིན་པ་ལྟ་བུ་ཡོད་ཀྱང་། ད་ལྟའི་ཆར་ཡང་གཞིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་ཆོས་དད་རང་དབང་དང་སྐད་ཡིག་གི་རང་དབང་སོགས་མེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་བསྡུར་བ་ཡིན་ན་ཧ་ཅང་ཚད་དམའ་པོ་དང་ཛ་དྲག་པོ་ཞིག་གི་འོག་ཏུ་གནས་ཡོད། དེར་བརྟེན་བསྐྱར་ཞིབ་དང་སྦྲགས་དྲན་གསོའི་སླད་གང་བྱེད་དགོས་མིན་གྱི་ཐད་དགོངས་པ་ཞིག་བཞེས་དགོས་ཀྱི་ཡོད། དེ་འདྲ་ཞིག་བྱུང་ན་དྲན་གསོ་དང་དུས་སྟོན་སྲུང་བརྩི་ཞུ་རྒྱུ་དེ་མིང་དོན་མཚུངས་པ་ཞིག་ཡོང་ཐུབ་ཀྱི་ཡོད་ཅེས་གསུངས་འདུག། སྤྱི་ཟླ་4པའི་ཚེས་2ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་དང་འབྲེལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་རིག་གཞུང་དུས་སྟོན་སྲུང་བརྩི་ཞུ་བའི་སྐབས། འཕགས་བོད་གཉིས་བར་གནའ་དེང་དང་འབྲེལ་ལམ་སྐོར་ལ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བཞག། ཟམ་གདོང་རིན་པོ་ཆེས་གསུང་ཡག་ལ། འཕགས་བོད་གཉིས་བར་གྱི་འབྲེལ་བ་ནི་ཕན་ཚུན་མཛའ་བརྩེའི་འབྲེལ་བ་ཞིག་རེད། གཅིག་ནས་དེང་སྐབས་ཕན་ཚུན་འབྲེལ་ལམ་སྐོར་བསམ་བློ་གཏོང་སྐབས་ཚང་མའི་བསམ་བློར་ལྷན་ཅིག་ཏུ་ཆོས་གཉིས་བར་འབྲེལ་ལམ་ཡག་པོ་ཞིག་དགོས་པ་མ་གཏོགས། ཆོས་གཅིག་ཁོ་ནའི་སྟེང་ནས་འབྲེལ་ལམ་ཞིག་འཇོག་ཐབས་མེད། གཉིས་ནས་སྤྱི་ཚོགས་དང་རྒྱལ་ཁབ་ཀྱི་འབྲེལ་ལམ་སྐོར་བརྗོད་སྐབས། རྒྱལ་ཁབ་གཉིས་བར་ཕན་ཚུན་ཆབ་སྲིད་དང་དཔལ་འབྱོར། ཚོང་འབྲེལ། སྤྱི་ཚོགས་འབྲེལ་ལམ། ཡང་ན་བདེ་འཇགས་དང་ཆབ་སྲིད་ཐད་ཀྱི་འབྲེལ་ལམ་བཅས་ལ་གོ་བ་མ་གཏོགས། དེ་ལས་སྤྲོས་པའི་རིག་གཞུང་དང་ཆོས་ཕྱོགས་ཀྱི་འབྲེལ་བ་ཞིག་བསམ་བློའི་ནང་འཁོར་ཐུབ་ཀྱི་མེད། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་སྐོར་སྐད་ཆ་ཤོད་སྐབས། ཡུལ་གཉིས་ཀྱི་མང་ཚོགས་དང་ཡང་ན་ས་བབ་བཅས་ཆབ་སྲིད་སྐོར་ལ་གོ་དགོས་ཅེས་དང་། ད་ལྟའི་འཛམ་གླིང་སྤྱི་ཚོགས་ཀྱི་གནས་སྟངས་ནི་དཀའ་ངལ་ཧ་ཅང་ཞིག་འོག་གནས་ཡོད། འཚེ་བ་དང་ཁོར་ཡུག་མཁའ་རླུང་འབག་བཙོག་དབུལ་ཕྱུག་བར་གྱི་ཁྱད་པར། ཆབ་སྲིད་ཐོག་ནས་འབུ་ཆེ་ཆུང་གསོད་ཀྱི་གནས་སྟངས། འཇིགས་སྐུལ་དྲག་སྤྱོད་པ་སོགས་ཀྱི་དཀའ་ངལ་ཡོད་ཅེས་སོགས་བཀའ་སློབ་སྩལ་གནང་འདུག་ལ། ཡང་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་བསྟི་གནས་ཁང་གཉིས་ཀྱི་མཉམ་འབྲེལ་ཐོག་དུས་ཡུན་ཉིན་གསུམ་རིང་རིག་གཞུང་གི་འགྲེམས་སྟོན་གནང་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བྱེད་སྒོའི་ཐོག་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ཀྱང་ནང་ཆོས་ངོ་སྤྲོད་མཛད་པའི་སྐབས། དྲན་ཤེས་དང་ཡུན་རིང་བདེ་སྐྱིད་འབྱུང་ཐབས་ཀྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་ཡོད་པའི་གནས་ཚུལ་འདུག། ཨ་མདོ་བླ་བྲང་དགོན་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཉེ་ཆར་རྒྱ་ནག་གི་གསང་བའི་ལས་ཁུངས་ཀྱིས་འཛིན་བཟུང་བྱས་རྗེས། ད་ལྟ་གར་སོང་ཆ་མེད་དུ་གནས་ཡོད་འདུག། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཆབ་སྲིད་དོགས་གཞིའི་འོག་ཉེ་ཆར་ཕྱི་ཟླ་3པའི་ཚེས་27ཉིན། རྒྱ་ནག་རྒྱལ་ཁབ་བདེ་འཇགས་ཅུའུ་ཡིས་གསང་བའི་ཐོག་འཛིན་བཟུང་གིས་བཀག་ཉར་བྱས་ཏེ། ད་བར་ཉིན་གྲངས་10ཙམ་ཕྱིན་ཡོད་ཀྱང་། ད་ལྟའི་ཆར་ཁོང་གར་ཡོད་དང་གནས་སྟངས་སོགས་ཤེས་རྟོགས་མེད་པའི་གནས་སུ་གྱར་ཡོད་པ་བོད་ནས་ངོ་སྤྲོད་གནང་འདུག། དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ལ་རྒྱ་ནག་རྒྱལ་ཁབ་བདེ་འཇགས་མི་སྣས་ཁ་པར་བཏང་སྟེ་འབོད་འགུག་བྱེད་ཀྱིན་ཡོད་པ་ཁོང་གིས་ཉིན་དེར་གྲོགས་པོ་ཞིག་ལ་བཤད་ཡོད་འདུག་ལ། སྐབས་དེར་དགོན་པར་ཆོས་ར་ཚོགས་ཡོད་ཅིང་ཞོགས་པའི་ཆོས་ཐུན་དང་པོའི་སྐབས་ཁོང་ཆོས་ཞུགས་གནང་ཡོད་ཀྱང་ཉིན་གུང་ཡོལ་རྗེས་ཆོས་ཐུན་ནས་བཟུང་གར་སོང་ཆ་མེད་དུ་གྱུར་བ་ཞིག་ཡིན་པ་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བ་དང་། དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཀྱི་ཕ་ཡུལ་འབའ་རྫོང་ནས་ཡིན་ཞིང་། ཁོང་གིས་བླ་བྲང་དགོན་པར་ཐོས་བསམ་སློབ་གཉེར་གནང་བཞིན་ཡོད་འདུག་ལ། ཉེ་སྔོན་གསུམ་བཅུའི་དུས་དྲན་གྱི་སྐབས་སུ་ཡང་ཁོང་ཆབ་སྲིད་ཀྱི་དོགས་གཞིའི་འོག་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་ཉིན་འགའི་རིང་གསང་བའི་བཀག་ཉར་འོག་འདྲི་རྩད་བྱས་ཡོད་པས། ཐེངས་འདི་ནི་འདས་པའི་ཟླ་བ་གཅིག་གི་ནང་འཛིན་བཟུང་བྱས་པ་ཐེངས་གཉིས་པ་དེ་ཡིན་པ་རེད། དེ་སྔ་རྒྱ་ནག་གཞུང་ཕྱོགས་ནས་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཀྱི་ཁྱིམ་མིར་ཁོང་འཛིན་བཟུང་བྱས་པའི་བརྡ་ཁྱབ་རིགས་གང་ཡང་འབྱོར་མེད་པ་རེད། གནས་ཚུལ་ངོ་སྤྲོད་མཁན་གྱིས་བཤད་ཡག་བྱས་ན། དེང་སྐབས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་བཙུགས་ཏེ་བོད་མི་རྣམས་གསང་བའི་སྒོ་ནས་གང་བྱུང་འཛིན་བཟུང་བཙན་ཁྲིད་དང་འདྲི་གཅོད་བྱེད་པའི་གནས་ཚུལ་མང་པོ་འབྱུང་གི་ཡོད་ཅིང་། རྒྱ་ནག་གཞུང་གིས་དྲ་རྒྱ་ཞིབ་བཤེར་དང་བཀག་སྡོམ་ནན་པོ་བྱེད་བཞིན་ཡོད་པའི་དབང་གིས་གནས་ཚུལ་ཁག་སྐབས་འཕྲལ་ཤེས་རྟོགས་ཐུབ་དཀའ་བའི་གནས་ཚུལ་སྐོར་འགྲེལ་བརྗོད་གནང་ཡོད་འདུག། དབྱིན་ཇི་དང་རྒྱ་ནག་གཉིས་པོས་ཆབ་སྲིད་ཐད་ཀྱི་གལ་ཆེའི་ལྷན་ཚོགས་ཤིག་གནང་རྒྱུ་ཡིན་ཙང་། དབྱིན་ཇིའི་རོ་ཡལ་ཀོར་གཏམ་བརྗོད་འཁྲབ་སྟོན་ཁང་དུ་བོད་སྐོར་གྱི་འཁྲབ་སྟོན་དེ་བཀག་སྡོམ་བྱས་པའི་གནས་ཚུལ་འདུག། དེ་རིང་གནས་ཚུལ་ཐོན་པ་ལྟར་ན། རྒྱ་གར་གྱི་རྩོམ་པ་པོ་གྲགས་ཅན་ཞིག་གིས་རྩོམ་སྒྲིག་གནང་པའི་བོད་སྐོར་གྱི་འཁྲབ་གཞུང་དེར་ན་ནིང་འཁྲབ་སྟོན་གནང་རྒྱུར་བཀག་སྡོམ་བྱས་པ་དེར། The West End ཞེས་པ་དེས་སྐྱོན་བརྗོད་གནང་བའི་སྐབས་སུ། དཔལ་འབྱོར་གྱི་གནད་དོན་ཞིག་ཡིན་པས་འཁྲབ་སྟོན་དེ་གནས་སྐབས་རིང་ཕྱིར་འགྱངས་བྱེད་དགོས་པ་ལས་ལོ་རྗེས་མའི་དཔྱིད་ཀར་འཁྲབ་སྟོན་བྱེད་ཀྱི་ཡོད་ལུགས་བརྗོད་ཡོད་པ་རེད། འོན་ཀྱང་ད་རེས་དཔྱིད་ཀར་བོད་སྐོར་གྱི་འཁྲབ་སྟོན་དེ་སླར་ཡང་བཀག་སྡོམ་བྱས་འདུག། ལོན་ཌོན་རོ་ཡལ་ཀོར་གཏམ་བརྗོད་འཁྲབ་སྟོན་ཁང་དུ་བོད་སྐོར་གྱི་འཁྲབ་སྟོན་བཀག་སྡོམ་བྱས་པ་དེར་རྩོམ་པ་པོས་སྐྱོན་བརྗོད་བྱས་པར་བརྟེན་ནས་ཕྱོགས་མང་པོ་ཞིག་ནས་གདོང་ལེན་བྱུང་བར་བརྟེན་ནས། ཕྱི་ལོ་2019ལོར་འཁྲབ་སྟོན་གནང་རྒྱུའི་འཆར་གཞི་ཡོད་སྐོར་གནས་ཚུལ་ནང་བཀོད་འདུག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གནང་པའི་བོད་མི་ཚོའི་སྒེར་གྱི་ལོ་རྒྱུས་སོགས་བཀོད་ཡོད་པ་རེད་འདུག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ད་རེས་ཉེ་ཆར་ཡང་རྒྱ་གར་ནང་ལོགས་ལ་རིས་མེད་བགྲོ་གླེང་གི་ཚོགས་འདུ་ཐེངས་གསུམ་པ་འདི་སྐོང་ཚོགས་གནང་ཡོད་རེད་ལ། ད་རེས་ཡང་བཙན་བྱོལ་ནང་ལ་འཚོགས་པའི་ཆོས་བརྒྱུད་ཁག་གི་རིས་མེད་བགྲོ་གླེང་ཐེངས་གསུམ་པ་འདི་ཡིན་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་དཔལ་ས་སྐྱ་མཐོ་སློབ་ཐུན་མོང་གི་ཐོག་ནས་གཉེར་གནང་པ་ཅིག་ཆགས་ཀྱི། བྱས་ཙང་ང་ཚོས་ཡང་ད་ལྟ་ནི་ལེ་ཚན་ནང་ལོགས་ལ་ཆོས་རིག་ལས་ཁུངས་ཀྱི་ནི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་གདན་འདྲེན་ཞུས་ཡོད་ལ། ཡང་རིམ་པས་ནི་འབྲེལ་ཡོད་ཀྱི་མི་སྣ་ཁག་ཅིག་དང་ལྷན་དུ་ལེ་ཚན་ནང་ལོགས་ལ་བཀའ་མོལ་ཞུ་གི་ཡིན། དེ་རིང་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཐུབ་བསྟན་ཚེ་རིང་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་སྒྲོལ་ལགས། ད་ད་རེས་ཀྱི་རིས་མེད་ཀྱི་བགྲོ་གླེང་འདི་ཐེངས་མ་གསུམ་པ་འདི་ཆགས་གནང་གི་ཡོད་རེད། འདི་ཡིན་དུས་ཀ་ནས་ད་རེས་ཀྱི་ད་བགྲོ་གླེང་འདིའི་ཐོག་ལ་བཀའ་མོལ་གནང་གར་ཕེབས་མཁན་དང་ཚོགས་ཞུགས་ཀྱི་མི་སྣ་ག་ཚོད་ཡོད་མེད་ཅིག་ང་ཚོ་ནི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ། ད་རེས་རིས་མེད་བགྲོ་གླེང་ཐེངས་གསུམ་པ་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་སྐྱ་མཐོ་སློབ་ཟུང་འབྲེལ་བྱས་བྱས་གོ་སྒྲིག་གནང་བ་ཞིག་རེད། ད་དེ་རིས་མེད་བགྲོ་གླེང་ཚོགས་ཡ་འགོ་བཙུགས་ཡ་དེ་ཆོས་རིག་ལས་ཁུངས་2015ལོ་ནས་འགོ་བཙུགས་པ་དེ་འདྲ་ཞིག་རེད། དང་པོ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་བྱས། དེ་ནས་དཔལ་སྤུངས་ཤེས་རབ་གླིང་། ན་ནིང་ལབ་དགོས་རེད། དེ་འདྲ་དུས་འཁོར་དབང་ཆེན་སྐབས་དེ་ལ་ང་ཚོ་དུས་འཁོར་དབང་ཆེན་རྐྱེན་པས་ཨ་ནི་གྲ་སྒྲིག་བྱེད་ཡ་བྱུང་ཡོད་མ་རེད། དེ་ནས་ད་ལོ་ང་ཚོ་ས་སྐྱ་མཐོ་སློབ་དང་ཟུང་འབྲེལ་གནང་ཐུབ་པ་བྱུང་བ་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་ཆོས་ཚོགས་ཐེངས་11པ་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་ལ། ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་བྱམས་མགོན་ཆོས་སུ་འགྲོ་ཅིག་ཚོགས་ཐུབ་ན་ཡག་པོ་འདུག་གསུངས་ཡོད་རེད། དེའི་བཀའ་དགོངས་གཞིར་བཟུང་བྱས་རྗེས་ང་ཚོས་བཀའ་དགོངས་སྨིན་སྒྲུབ་བྱེད་ཞུ་ཡའི་ཆེད་དུ་ཨ་ནི་འདི་བགྲོ་གླེང་འདི་གྲ་སྒྲིག་བྱས་བཞག་པ་ཞིག་རེད་ལ། རིས་མེད་བགྲོ་གླེང་དེ་ལ་ང་ཚོས་ཚོགས་ཞུགས་གནང་མཁན་ཅན་ཕྱི་ལོགས་ཁག་ནས་དགོན་སྡེ་ཁག་32ནས་མི་80གྱ་གྲངས་ཅིག་ཕེབས་ཡོད་རེད། ཨ་ནི་ས་སྐྱ་མཐོ་སློབ་རང་ནས་ད་གའི་རང་ཚོགས་ཞུགས་གནང་བསྡད་མཁན་མི་120བྱས་བྱས་འགྲོ་བྱས་མི་200མན་ཙམ་ཅིག་དེ་འདྲ་ཞིག་ཚོགས་ཞུགས་གནང་ནས་ བགྲོ་གླེང་གནང་ཡོད་ལ། གཡུང་དྲུང་བོན་དང་བཅས་པ་རིས་སུ་མ་ཆད་པ་ཆགས་བསྡད། ལོང་། བྱས་ཙང་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ལ་ཡིན་པ་ཡིན་ན་གོང་ལ་ང་ཚོ་ནི་ཐུབ་བསྟན་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་གྱི་ད་ང་རང་ཚོ་ནི་བོད་ཀྱི་ཡང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་ནི་སྐུ་ཚབ་ཕེབས་ཡ་དང་དམིགས་བསལ་ཨ་ནི་ཆོས་བརྒྱུད་ཁག་ནས་ཡང་ཕ་གིའི་གསུང་བཤད་གནང་གར་ཕེབས་མཁན་བགྲོ་གླེང་གནང་མཁན་དེ་ནི་སྐུ་ཚབ་གཉིས་གཉིས་འདུག་སེ་བཏང་གནང་ཡོད་ས་རེད། ད་རེས་ཀྱི་བགྲོ་གླེང་འདི་བརྗོད་གཞི་ཡིན་པ་ཡིན་ན་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཡང་ཚད་མ་ཀུན་བཏུས་དང་གཡུང་དྲུང་བོན་གྱི་ཚད་མའི་གཞུང་གི་ད་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཡང་ཚད་མ་དེ་ཉིད་ཀུན་ལས་བཏུས་པའི་རིག་གཞུང་གཏེར་མཛོད་ཞུ་ཡ་འདིའི་ཐོག་ལ་ནི་བགྲོ་གླེང་གནང་ཡོད་རེད། བྱས་ཙང་བརྗོད་གཞི་འདི་ཆོས་རིག་ལས་ཁུངས་ནས་གཏན་འབེབས་གནང་བ་ཅིག་ཆགས་གནང་གི་ཡོད་ན་ཡང་ག་འདྲས་སེ་རེད་ལོ། ལགས། འདི་བརྗོད་གཞི་འདི་ཆོས་རིག་ལས་ཁུངས་རང་གིས་གཏན་འབེབས་གནང་བ་ཞིག་རེད། འདི་སྔོན་གྱི་བགྲོ་གླེང་སྐབས་ལ་ང་ཚོ་ཐོག་མར་དེ་ཕར་ཕྱིན་བྱས། དེ་ནས་དབུ་མ་བྱས། ད་ལྟའི་ཆ་ལ་ཚད་མ་བྱས་བྱས་དུས་བང་རིམ་བྱས་ནས་འགྲོ་ཡོད་ལ། ཚད་མ་ཀུན་བཏུས་གཏན་འབེབས་གནང་ཕྱོགས་དེ་ལ་ཐོག་མར་ང་ཚོ་ཚད་མ་དེ་ཁོ་ན་ཉིད་ལབ་ནས་མཁན་ཆེན་ཞི་བ་འཚོས་བརྩམས་པའི་ཚད་མའི་གཞུང་ཅིག་ཡོད་ས་རེད། བོད་ནང་ལ། དེ་བྱས་ཨ་ནི་འདི་བོད་ནང་ལ་ཞིག་གསོའི་ལབ་པ་རེད། འདི་དར་སོ་ཆེན་པོ་རང་བྱུང་མེད་པའི་བཟོ་འདྲ་ཅིག་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ག་བར་དེ་སློབ་གཉེར་ཡར་རྒྱས་གནང་ཕྱོགས་དང་འབྲེལ་ནས་བཀའ་གནང་པའི་སྐབས་ལ་དེ་ཚད་མ་དེ་ཁོ་ན་དེ་ཡི་དེ་ཧྲིལ་བོ་འདུག་གསུངས་ཅིག་བཀའ་མང་པོ་ཞིག་གནང་ཡོད་རེད། དེ་ནས་སོང་ཙང་ང་ཚོ་ཐོག་མར་ཚད་མ་དེ་ཁོ་ན་ཉིད་བྱ་ཡ་བྱས་རེད། ཡིན་ན་ཡང་ཚད་མ་དེ་ཁོ་ན་ཉིད་ཁོ་ན་དཔེ་ཆ་རག་ཡ་ཁག་པོ་རེད། ཨ་ནི་གཞུང་ཡང་དེ་འདྲ་གནས་སྐབས་རིང་རྒྱ་ཆེན་པོ་གཟིགས་མཁན་མེད་པ་སོང་ཙང་ཨ་ནི་ང་ཚོ་ཚད་མ་ཀུན་བཏུས་རང་བཞག་གནང་བ་རེད། སངས་རྒྱས་པའི་གཞུང་འདི། དེ་སངས་རྒྱས་པའི་གཞུང་འདི་དང་ཆ་འདྲ་བ་སུ་འདྲ་ཅིག་དེ་འདྲ་གཡུང་དྲུང་བོན་གྱི་ཚད་མ་ཀུན་ལས་བཏུས་པ་རིག་པའི་གཏེར་མཛོད་ཞུ་མཁན་ཞིག་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་བཞག་པ་ཅིག་གཞུང་ཅིག་ཡོད་ས་རེད། ད་ངས་གཞུང་གཏིང་ཟབ་པོ་གཞུང་དེ་ཚོ་ཡག་པོ་ང་ལ་ཤེས་རྟོགས་དེ་འདྲ་མེད་པ་སོང་ཙང་ངས་གཏིང་ཟབ་པོ་ག་འདྲ་ཡིན་མིན་ངས་ཧ་གོ་མེད། ཡིན་ནའི་ཁོ་རང་ཚོ་ཕ་གིའི་ངོ་སྤྲོད་གནང་བ་ག་ལ་འདྲ་པོ་ཅིག་ཡོད་ས་རེད། ཚད་མ་རིགས་གཏེར་དང་འདྲ་པོ་འདྲ་པོ་ཅིག་ཡོད་རེད་གསུངས་སོང་། ཚད་མ་རིགས་གཏེར་ལབ་ཡ་དེ་དེ་འདྲ་ས་སྐྱ་པའི་གཞུང་སྐད་གྲགས་ཆེ་བ་ཅིག་བྱས། ཆོས་རྗེ་ས་པཎ་གྱིས་བརྩམས་བཞག་རྒྱུ་སྐད་གྲགས་ཆེ་བ་བྱས་ནས་ཅིག་རྒྱ་གར་གཞུང་གི་ཚད་མ་རྣམ་འགྲེལ་རེད། ཚད་མ་དེ་ད་ཚད་མ་ཀུན་བཏུས་རེད། དེ་གའི་ཚང་མ་ནས་བཏུས་བཞག་རྒྱུ་སུ་འདྲ་ཅིག་ཡོད་ས་རེད་ལ། ལགས་སོ། བྱས་ཙང་ད་ང་རང་ཚོ་ཡང་ཆོས་རིག་ལས་ཁུངས་ནས་བཙན་བྱོལ་ནང་ལོགས་ལ་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་བགྲོ་གླེང་ནི་གོ་སྒྲིག་གནང་གི་ཡོད་རེད། ཨ་ནི་དེ་ནས་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ད་ཐོག་མར་རྒྱལ་བ་རིན་པོ་ཆེ་གིས་ཡང་ང་རང་ཚོ་ད་ཆོས་བརྒྱུད་ཕན་ཚུན་བགྲོ་གླེང་ཡོང་ཡ་ད་དེ་གནད་འགག་ཅིག་གཟིགས་གནང་བྱས་བྱས་དབུ་འཛུགས་གནང་བ་བྱེད་ཀྱི་ཡོད་ལ། ཐོག་མར་ཨ་ནི་གནང་ཡ་དེ་སྤྱི་ལོ་2015འི་ལོ་ལ་རྒྱུད་སྟོད་གྲྭ་ཚང་ལ་ཐོག་མར་ཅིག་དབུ་འཛུགས་གནང་བ་ཅིག་ཆགས་གནང་གི་ཡོད་ས་རེད་བ། ལགས་རེད་ལ། བགྲོ་གླེང་དེ་དམིགས་ཡུལ་དེ་ཆོས་བརྒྱུད་ནང་ཕན་ཚུན་མཐུན་འབྲེལ་ཡག་པོ་ཡོང་ཡ་དང་དམ་ཚིག་གཙང་མ། ཨ་ནི་དེ་མ་ཟད་པའི་སློབ་གཉེར་བ་དེ་ཚོ་རྩ་ཆེ་གོ་རྟོགས་རྒྱ་སྐྱེད་ཡོང་ཡ་ཆེད་དུ་རང་རེད་ལ། ལོང་། དེའི་སྐབས་ལ་བརྗོད་གཞི་གཙོ་བོ་དེ་ཕར་ཕྱིན་ཆགས་གནང་གི་ཡོད་རེད་བ། ལའོ། ཕར་ཕྱིན་རེད། ཕར་ཕྱིན་མ་ཕར་ཕྱིན་ནང་ནས་དེ་འདྲ་མངོན་རྟོགས་རྒྱན་དེ་རེད་ལ། ལགས་སོ། གཞུང་ནས། བྱམས་ཆོས་སྡེ་ལྔ་ནང་ནས་ཨ་ནི་མངོན་རྟོགས་རྒྱན་དེ་ཆགས་བསྡད་ཡོད་ལ། ལགས་སོ། དེ་ཕར་ཕྱིན་གྱི་གཞུང་གི་རྩ་བ་བཟོ་འདྲ་ཞིག་བཟུང་གནང་གི་འདུག་ལགས་སོ། ད་ཐེངས་གཉིས་པ་དེ་ནི་དབུ་མའི་ཐོག་ལ་གཙོ་བོ་བགྲོ་གླེང་གནང་བ་རེད་བ། དེ་ཡང་ག་དུས་གནང་ཡོད་ན། ལགས། འདི་2016་ལོ་གི་སྤྱི་ཟླ་3་པ་ནང་ལ་གནང་རེད། འདི་གནང་ཡ་དེ་དབུ་མ་བྱས། དབུ་མ་ནང་ནས་དེ་འདྲ་དབུ་མ་རྩ་བ་ཤེས་རབ་ལ་བྱས། དཔོན་འཕགས་པ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་གནང་རྒྱུ་ཅིག་ད་ཅིག་དབུ་མའི་ལྟ་གྲུབ་སྟོན་པའི་ནང་ནས་གཞུང་རྩ་བ་དམིགས་བསལ་ལབ་པ་རེད། ད་གཙོ་བོ་བཟོ་འདྲ་ཅིག་ཆགས་བསྡད་ཡོད་ས་རེད་ལ། དེའི་སྐབས་ལ་ང་ཚོས་བགྲོ་གླེང་གནང་བ་རེད་ལ། ལགས་སོ། བྱས་ཙང་ད་ཆོས་རིག་ལས་ཁུངས་ནས་གཙོ་བོ་ཐུགས་འགན་བཞེས་གནང་བྱས། ཨ་ནི་བཙན་བྱོལ་ནང་ལ་ཆོས་བརྒྱུད་ཁག་གི་ད་ཐུན་མོང་གི་ཐོག་ནས་བགྲོ་གླེང་འདི་འདྲའི་འདུག་དབུ་འཛུགས་གནང་ཡོད་རེད། ད་རེས་ཀྱི་བགྲོ་གླེང་འདི་ཡིན་ནའི་ཚད་མ་རིག་པའི་ཐོག་ལ་ཡིན་དུས་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཆེད་མངགས་ཕ་གིའི་བགྲོ་གླེང་གི་ཐོག་ལ་བཅར་གནང་ཡོད་རེད། ཨ་ནི་འདི་གའི་གོ་སྒྲིག་གནང་ཡ་ད་དེ་འདྲས་ཅིག་གནང་ཡོད་རེད། འདི་གའི་གི་ཐོག་ནས་ད་ང་རང་ཚོའི་བགྲོ་གླེང་འདིའི་རིགས་འདི་ད་གལ་འགངས་རང་བཞིན་འདི་ག་འདྲས་རེ་ཅིག་གི་གཟིགས་ཡོད་ན། ད་ཆོས་རིག་ལས་ཁུངས་ངོས་ནས་ད་བགྲོ་གླེང་འདི་ཚོ་འདི་ཙམ་བགྲོ་གླེང་ཙམ་མ་ཟད་པའི་གཞན་པ་ཆོས་ལུགས་རིས་སུ་མ་ཆད་པའི་མཉམ་འཛོམས་ཡོང་ཡ་གི་ཚོགས་འདུ་བཟོ་འདྲ་བ་དང་འདི་ཚོ་ཚང་མ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་གང་ཡིན་ཟེར་ན་འདི་གི་ང་ཚོའི་ཆོས་བརྒྱུད་ནང་ཕན་ཚུན་འབྲེལ་ལམ་ཆགས་ཡ་དང་དེ་ཚོ་ཁེ་ཕན་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་གོ་རྟོགས་རྒྱ་སྐྱེད་ཡོང་ཡ་དང་དེ་ཚོ་ཞིག་ཁེ་ཕན་ཡོང་གི་འདུག་ཚོགས་ཞུགས་གནང་མཁན་ཁོ་རང་ཚོ་གིས་མཐའ་མར་དགོངས་འཆར་གསུངས་པའི་སྐབས་ལ་དེ་ཚོའི་གྲངས་ཀ་དེ་ཨ་ནི་ཡང་སེ་ཡང་སེ་ད་ལྟའི་ལས་རིམ་དེ་ཚོ་མང་སྤེལ་དགོས་འདུག་ཟེར་ནས་དགོངས་འཆར་གནང་མཁན་ཡང་མང་པོ་འདུག་ལ། ལོང་། ད་ལྟ་བཙན་བྱོལ་ནང་ལོགས་ལ་ནི་ཆོས་བརྒྱུད་ཁག་གི་ད་སློབ་གཉེར་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད་ལ། རིམ་པས་ད་ཡང་བགྲོ་གླེང་འདིའི་རིགས་འདི་གའི་རྒྱ་ཆེ་རུ་བཏང་གནང་ཡག་གི་དགོངས་པ་ཡོད་ཀྱི་རེད་པ། ལགས། ད་དེ་ང་ཚོ་ཆོས་བྱེད་དགེ་འདུན་པ་ཚོ་དེ་འདྲ་ང་ཚོ་སངས་རྒྱས་ཀྱི་བསྟན་པ་གནས་མ་གནས་ལབ་ཡ་དེ་ཁོ་རང་ཚོ་ཕྱག་ལ་རག་ལས་བསྡད་ར། ཁོ་རང་ཚོ་ལ་རག་ལུས་བསྡད་པ་བཟོ་འདྲ་ཅིག་རེད། ད་ཁོ་རང་ཚོ་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་དགེ་འདུན་གྱི་སྡེ་བཙུགས་གནང་ཡ་དེ་ཚོ་ཚང་མ་ནི་གོ་བ་རྒྱ་ཆེན་པོ་ཞེ་པོ་ཅིག་ཟེར་གྱི་བཙུགས་གནང་བ་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་འདྲ་བར་དུ་ང་ཚོ་ད་ལོ་2500་ལྷག་ཅིག་སངས་རྒྱས་ཀྱི་བསྟན་པ་ང་ཚོ་མཐོང་ཐོས་རེག་གསུམ་ལབ་པ་རེད། ད་ལྟ་ཅན་ད་ལྟ་ཉམས་སུ་བསྟར་ཡ་ཡོད་བསྡད་པ་དེ་ཚོ་ཚང་མ་འཕགས་པའི་དགེ་འདུན་གྱི་ཁོ་རང་ཚོའི་སྐུ་དྲིན་འདྲ་ཞིག་རེད། ལོང་། ད་རེས་ཏག་ཏག་ནི་ཆོས་བརྒྱུད་ད་རིས་མེད་ཀྱི་ནི་བགྲོ་གླེང་ཐེངས་གསུམ་པ་འདི་སྐོང་ཚོགས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ཆོས་རིག་བཀའ་བློན་མཆོག་ནས་ད་གསུང་བཤད་གནང་ཡོད་རེད། འདིའི་ཐོག་ལ་ཡིན་ནའི་རིས་མེད་ཀྱི་བགྲོ་གླེང་འདི་འདྲས་ཅིག་གི་ནི་གནང་དགོས་ཡག་གི་དགོས་པ་རྒྱུ་མཚན་དང་འདི་གའི་གི་ཐོག་ལ་ཡང་སྐབས་དེ་དུས་ནི་ངོ་སྤྲོད་གནང་པའི་དེ་དུམ་བུ་གཅིག་ཅིག་ཡོད། ཚང་མ་ལོག་གི་མཁྱེན་གསལ་རེད། ད་ལྟ་རིས་མེད་བགྲོ་གླེང་འདི་གནང་དགོས་ཡག་གི་དགོས་པའི་ནང་གི་དགོས་པ་ཟེར་དུས་ད་ང་ཚོ་ཡིན་ན། དཔེ་ཆ་གི་ཁ་སྐད་བྱས་པ་ཡིན་ན་ཉིང་དགོས་ཟེར་ཅིག་ཡོད་རེད་པ། དེ་བྱས་ཡོང་དུས་གཅིག་ནས་མི་རིས་མེད་མཁས་པ་ཚོ་མཉམ་དུ་འཛོམས་བྱས་ནས་གཞུང་གི་ཐོག་ལ་བགྲོ་གླེང་བྱས་བྱས་ནས་ཁོ་རང་ཁོ་རང་རང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དེ། དེ་མཉམ་དུ་ལ་ང་རང་ཚོ་ད་ད་ལྟ་དུས་རབས་དེ་འདྲའི་ཅིག་གི་ཐོག་ལ་བོད་གངས་ཅན་ལྗོངས་ཀྱི་ཟེར་ནས་མི་འདུག་ད་ནང་པ་སངས་རྒྱས་པ་དང་ད་གཡུང་དྲུང་བོན་དང་བཅས་པའི་གི་བསྟན་པ་དེ་གས་མ་ཉམས་རྒྱུན་འཛིན་དང་ཨ་ནི་དུས་ཚོད་དང་མཐུན་པའི་ཨ་ནི་ཅིག་གི་ག་སོགས་ལ་ད་འགྲོ་བ་གཅིག་གི་ཅིག་གི་སྨན་པའི་གི་ཞབས་འདེགས་རླབས་པོ་ཆེ་ཅིག་སྒྲུབ་ཐུབ་ཡག་གི་ཆེད་དུ་ད་ཆོས་བརྒྱུད་དེ་གས་དེ་ནང་ཁུལ་གཅིག་གིས་གཅིག་ལ་ད་ཅིག་གི་ག་སོགས་རེད། ཐུགས་མཐུན་ཁྲིམས་གཙང་ཨ་ནི་ཅིག་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཟེར་ནས་ནམ་རྒྱུན་རྟག་པར་ཞིག་བཀའ་ཕེབས་བསྡད་ཡ་དེ་འདྲས་ཅིག་ཡོང་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་པ། དེའི་ཅིག་དགོས་པ་དེ་དཀྱིལ་དུ་བ་ཅིག་ག་རེ་བྱས་ནས་བཞུགས་བསྡད་ཡོད་རེད་བསམ་གྱི་འདུག་ད་བཞུགས་པའི་དུས་ཙམ་པ་དེའི་གི་ཅིག་གི་མཐུན་སྒྲིལ་དམ་ཚིག་དང་གཅིག་གིས་གཅིག་ལ་དག་སྣང་ཡོང་ཡག་དེ་སྤྱི་བཏང་རེ་ཅིག་ཙམ་མ་ཡིན་པ་ཤེས་པའི་ཐོག་ནས་གནས་ཚུལ་ཤེས་པའི་ཐོག་ནས་བྱས་པ་ཡིན་ན་ད་བཤད་ས་དེ་ཁུངས་སོ་སོ་གི་ནམ་ཞག་རྒྱུན་ལྡན་བཤད་སྒྲུབ་སློབ་གཉེར་གནང་བསྡད་ཡག་དེ་གའི་གནང་ལུགས་གནང་སྟངས་ག་འདྲས་ཡིན་མིན་དེ་ནང་དོན་དེ་གའི་ག་འདྲས་ཡིན་མིན་དེ་གའི་དེ་ཁོ་ཡག་པོ་ལ་ཅིག་རོབ་ཤེས་པ་ཡིན་ན་ཁོ་རང་བཞིན་གྱི་ཅིག་གི་ཚང་མ་ལོག་གར་སོགས་རེད་ད། རྨད་དུ་བྱུང་བ་རྐྱང་རྐྱང་ཅིག་དད་པའི་ཀུན་སློང་ཡོད་ཡག་བཟོ་ལྟ་རབ་ཅིག་རྐྱང་རྐྱང་ཅིག་ཡོད་པ་ཡིན་དུས་ནི། དེ་འདྲ་གི་ད་དགོས་པ་རྒྱུ་མཚན་བྱས་བྱས་ནས་ནི་ཁོ་ཉེས་སྤྱོད་གསུམ་ལྡན་བཟོ་ལྟ་ཅིག་བྱས་བྱས་ནས་དེ་གས་དེ་ཕལ་ཆེར་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ནི་དེ་ལ་དགོས་པ་རྒྱུ་མཚན་དེ་གས་དེ་ལ་སྨན་པ་ཅིག་གི་བགྲོ་གླེང་ཡོང་ཐུབ་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་ད་ག་སེ་དྲན་སྐུལ་ར་བ་ཞིག་ཞུ་ཡག་ཡིན། ང་མ་གཞི་མཁྱེན་དང་མཁྱེན་མུས་གནང་དང་གནང་མུས་རེད། ལོང་ད་ད་ལྟ་གོང་ལ་ནི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་ནས་འདུག་སེ་ངོ་སྤྲོད་ཅིག་གནང་སོང་། བྱས་ཙང་ད་ད་རེས་ནི་བགྲོ་གླེང་འདི་ཉིན་བཞི་སྐོང་ཚོགས་གནང་ཡོད་རེད། ཕ་གིར་མཉམ་ཞུགས་གནང་མཁན་ཡིན་ནའི་ཡང་མང་པོ་ཅིག་ཆགས་གནང་གི་ཡོད་དུས་ད་ཕ་གིར་མཉམ་ཞུགས་གནང་མཁན་དང་བགྲོ་གླེང་གནང་མཁན་ཚོའི་ཁྲོད་ལ་ཕན་ཚུན་ད་བཀའ་མོལ་གནང་བ་བརྒྱུད་བྱས་བློ་སྐྱེད་ད་ཡག་པོ་བྱུང་གནང་ཡོད་ཀྱི་རེད་བསམ་གི། ཨ་ནི་ཐུབ་བསྟན་ཚེ་ལགས་ཀྱི་རྗེས་ལ་ཡང་བཀའ་མོལ་རེ་གལ་བྱུང་གནང་སོང་ཡ། ཚོགས་འདུའི་ནང་མཉམ་ཞུགས་གནང་མཁན་ཚོ་དང་། ང་ཚོ་དེ་འདྲ་ལའང་མཇུག་བསྡོམས་མཛད་པ་སྤྱི་བཏང་ཁོ་རང་ཚོ་ཚོགས་ཞུགས་མཉམ་པོ་ཟུར་ང་ཚོ་ཟུར་དུ་གཏམ་ཐུག་པའི་སྐབས་ལ་སྐད་ཆ་དེ་འདྲ་བྱུང་སོང་། ཁོ་རང་ཚོ་ཕན་ཐོགས་ཡོད་པ་དེ་གསུང་གི་འདུག་དེ་མ་ཚད་པ་ང་ཚོ་མཇུག་བསྡོམས་མཛད་སྒོ་ནང་ལ་གསུང་བཤད་གནང་མཁན་སྐུ་ཚབ་གཉིས་བྱས། ཨ་ནི་དེ་ནས་མར་ཚོགས་ཞུགས་རང་གནང་མཁན་དགེ་འདུན་པའི་ནང་ནས་གཅིག་བྱས། ཨ་ནི་བཙུན་མའི་ནང་ནས་གཅིག་བྱས། དགོངས་འཆར་གསུང་ཡས་ཀྱི་གོ་སྐབས་ཕུལ་ཡོད་ལ། ཁོ་རང་ཚོ་གི་ཕན་སྐྱེད་ཆེན་པོ་བྱུང་ཡོད་ཚུལ་དེ་ཚོ་མང་པོ་ཞིག་གསུངས་གནང་སོང་ལ། དེ་མ་ཚད་པའི་ཨ་ནི་དགོངས་འཆར་གསུང་བའི་ནང་ལ་མ་འོངས་པ་ཡང་དེ་རིགས་བགྲོ་གླེང་དེ་འདྲའི་སྐབས་ལ་ཅིག་ད་ཧིན་དུ་རེད་གཞན་པ་དེ་འདྲ་ཕྱི་གི་ལྟ་གྲུབ་གཞན་པ་སྨྲ་བའི་ཁོ་རང་ཚོ་ཡང་དེ་འདྲའི་ཞུ་བྱས་དེ་འདྲའི་ཅིག་གནང་ཐུབ་ན་ཡག་པོ་ཞིག་འགྲོ་དེ་འདྲ་གསུང་གི་འདུག་ལ། ཨོ་ལགས་སོ་ལགས་སོ། བྱས་ཙང་ད་མ་འོངས་པའི་ད་བགྲོ་གླེང་ཡང་ག་རེ་གནང་ཕྱོགས་དང་དེ་གའི་གི་ཐོག་ལ་བརྗོད་གཞི་གཏན་འབེབས་གནང་ཡག་དང་དེ་གའི་ཨ་ནི་ད་རེས་ཀྱི་ཚོགས་འདུའི་ཐོག་ནས་ཅིག་གཏན་འཁེལ་གནང་ཡོད་ན་ཡང་ཆོས་རིག་ལས་ཁུངས་ནས་ཟུར་དུ་ཡང་གོ་སྒྲིག་གནང་གི་ཡོད་ན། ད་ཐེངས་རྗེས་མ་གི་བགྲོ་གླེང་གི་བརྗོད་གཞི་ག་འདྲ་ཡོད་མེད་དེ་ཐུགས་ཐག་གཅོད་ཡ་དེ་ཕལ་ཆེར་ང་ཚོ་ཆོས་རིག་ལས་ཁུངས་རང་གིས་གཅོད་གནང་དགོས་རེད། འདིའི་སྐབས་ལ་ང་ཚོ་ཚོགས་འདུ་དེ་ལ་དམིགས་བསལ་དེ་གང་ཚོགས་གནང་དགོས་མ་རེད། ང་ཚོའི་རེ་བ་ལ་ད་ཅིག་གཞུང་ཆེན་བཀའ་པོད་ལྔ་ལ་ཅིག་དེ་འདྲ་ཕར་ཕྱིན་དབུ་མ་ཚད་མ་རེད། མཛོད་རེད། འདུལ་བ་རེད། དེ་ཚོ་རིམ་པ་བཞིན་རིམ་པ་བཞིན་དུ་མར་འགྲོ་ཡ་བྱས། དེ་མ་ཚད་པའི་དེ་འདྲ་ ཚོགས་ས་དེ་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་གི་མཉམ་རུབ་ཐོག་ནས་ང་ཚོ་ཚོགས་ཡ་འདྲ་བོ་ཅིག་འབད་བརྩོན་གནང་དགོས་ལ། ལགས་སོ། ད་འདི་ནི་བཙན་བྱོལ་ནང་ལོགས་ལ་ཡང་ཚོགས་འདུ་འདི་འདྲས་ཅིག་ཚོགས་གནང་བ་བརྒྱུད་བྱས་ནི་དམིགས་བསལ་ད་མི་མང་པོ་ཅིག་ལ་བློ་སྐྱེད་ཡོང་གནང་ཡ་དང་འདིའི་ནང་ལོགས་ནས་ཆོས་རིག་བཀའ་བློན་ནས་གསུངས་སོང་། ཡང་དམིགས་བསལ་གྱི་རྩོམ་ཤོག་འདི་ཚོ་གྲ་སྒྲིག་གནང་ཡ་ད་འདི་འདྲས་ཀྱི་ཐོག་ལས་འདུག་སེ་འདི་གནང་གི་ལ། ཡང་འདིའི་ཐོག་ནས་ད་བགྲོ་གླེང་རེ་རེ་ཚོགས་ཐེངས་ཀྱི་ཐོག་ནས་ཕ་གིར་བགྲོ་གླེང་གནང་བ་དང་འདི་གས་ཀྱི་དམིགས་བསལ་གྱི་དུས་དེབ་འདི་བཏོན་གནང་ཡ་ད་འདི་གི་འདི་གས་ཡོད་ན་ལོ། ལགས། ང་ཚོས་ཐོག་མ་བགྲོ་གླེང་གྲ་སྒྲིག་གནང་བའི་སྐབས་ལ་ང་ཚོས་ཀྱི་འདི་འདྲ་ད་གསུང་བཤད་གནང་མཁན་མི་12་ཡོད་རེད། ཁོ་རང་ཚོ་གི་དཔྱད་རྩོམ་རེ་རེ་གྲ་སྒྲིག་གནང་ཡོད་རེད། ཤོག་གྲངས་བདུན་ལས་མ་མང་བ་དཔྱད་རྩོམ་རེ་གྲ་སྒྲིག་གནང་རོགས་ཞུས་ཡོད་རེད། དེ་གཞིར་བཟུང་བྱས་རྗེས་ང་ཚོས་ཁོ་རང་ཚོའི་རྩོམ་ཤོག་ཚོ་ད་ཀམ་པུ་ཊར་བརྒྱུད་ནས་བསྡུས། འདི་ང་ཚོ་ཕྱོགས་སྒྲིག་བྱས་རྗེས་དེབ་གཟུགས་ཅིག་བཟོས་ཡོད་ལ། དེ་མ་ཟད་ད་རིམ་པས་ང་ཚོ་དེ་འདྲ་པར་བརྒྱབ་བྱས་ད་དུས་དེབ་བཟོ་འདྲ་བྱས་འདོན་ཡས་ཀྱི་འབད་བརྩོན་ཞུ་ཡ་ཡིན་ལ། ད་དངོས་སུ་ལ་ཡང་དེ་འདྲ་ང་ཚོ་དེ་སྔོན་མ་བགྲོ་གླེང་དང་གཉིས་པ་ལ་ང་ཚོ་དེ་འདྲ་རྗེས་ལ་དུས་དེབ་བཏོན་ཡ་དེ་འདྲ་བྱུང་མ་སོང་། བྱས་ཙང་ད་མ་འོངས་པའི་ཡང་ཆོས་རིག་ལས་ཁུངས་ནས་བགྲོ་གླེང་འདིའི་རིགས་སྐོང་ཚོགས་གནང་ཕྱོགས་དང་ཡང་ད་ལྟ་ད་བགྲོ་གླེང་ཐེངས་གསུམ་ཙམ་ཅིག་གནང་ཡོད་རེད། འདི་གས་ཀྱི་ཉམས་མྱོང་ཐོག་ནས་ཡང་མ་འོངས་པ་ཡར་རྒྱས་གཏང་དགོས་ཡ་ར་དེ་འདྲས་ག་རེ་གཟིགས་གནང་ཡིན་ན། ད་ང་ཚོ་ཐོག་མར་དེ་འདྲ་2015་ལོ་འགོ་བཙུགས་པའི་སྐབས་ལ་ད་ཅིག་ཉམས་མྱོང་ག་རེ་བྱུང་བ་འདི་གཞི་བཞག་བྱས་བྱས་དང་པོ་གཉིས་པ་བྱས་བྱས་འགྱུར་བ་འདྲ་བོ་ཅིག་ཏོག་ཙམ་ཕྲན་བུ་བཏང་ཡོད་རེད། ང་ཚོ་དེ་འདྲ་དེ་ལ་ཐེངས་གསུམ་པ་དེ་སྐབས་དེར་དཔེར་ན་དང་པོ་བགྲོ་གླེང་དང་པོ་གཉིས་པ་ནང་ལ་གསུང་བཤད་གནང་མཁན་ཏོག་ཙམ་མང་དྲགས་འདུག་ཨ་ནི་ཁོ་རང་ཚོ་གསུང་བཤད་གནང་མཁན་དུས་ཡུན་དུས་ཚོད་དེ་ཏོག་ཙམ་ཉུང་དྲགས། ཨ་ནི་དྲི་བ་དྲིས་ལན་གནང་ཡ་དངོས་གཞི་བགྲོ་གླེང་གནང་ཡ་གི་དུས་ཚོད་དེ་ཉུང་དྲགས་འདུག་གསུངས་བྱས་དགོངས་འཆར་གསུང་མཁན་མང་པོ་བྱུང་སོང་། འདི་སོང་ཙང་ཨ་ནི་ང་ཚོ་ད་ལོ་ཆོས་བརྒྱུད་རེ་ནས་མཁས་དབང་གཉིས་གཉིས་བཟོས། ཨ་ནི་བགྲོ་གླེང་གནང་ཡ་དུས་ཚོད་དེ་ན་ཏོག་ཙམ་རིང་ང་འདྲ་བོ་ཞིག་བྱུང་སོང་། དཔེར་ན་ང་ཚོ་ཚོགས་ཐུན་ཉི་མ་གཅིག་ལ་ཚོགས་ཐུན་བཞི་ཚོགས། ཚོགས་ཐུན་ཉིན་གུང་སྔོན་ལ་ཚོགས་ཐུན་གསུམ་བྱས། ཉིན་གུང་རྒྱབ་ཆུ་ཚོད་3་པ་ནས་ཕྱེད་ཀ་བར་དུ་ཚོགས་ཐུན་གཅིག་བྱས། ཨ་ནི་ཚོགས་ཐུན་རེ་རེ་ལ་ཆུ་ཚོད་1་དང་སྐར་མ་15་བྱུང་བ་འདྲ་བོ་ཅིག་ཚོགས་ཡ་བྱུང་ཡོད་ལ། ཨ་ནི་དེ་མ་ཟད་པའི་ཨ་ནི་ཕྱི་དྲོ་ང་ཚོ་ནང་ཕན་ཚུན་བགྲོ་གླེང་གནང་ཡག་གི་དུས་ཚོད་ཆུ་ཚོད་1་དང་ཕྱེད་ཀ་ཙམ་དུ་བཟོས་གནང་ཡོད། རྒྱུད་སྟོད་གྲྭ་ཚང་དང་པོ་ཚོགས་པའི་སྐབས་ལ་ཁོ་རང་ཚོ་དེ་འདྲ་ཞིག་དགོས་འདུག་ལབ་ནས་དགོངས་འཆར་གསུངས་ཡོད། དགོངས་འཆར་གསུངས་པ་གཞིར་བཟུང་ཨ་ནི་ང་ཚོས་ཤེས་རབ་གླིང་ལ་དེ་འདྲའི་གྲ་སྒྲིག་བྱས། ད་ལོའི་ཆ་དེ་ལ་ང་ཚོ་དེ་འདྲའི་གྲ་སྒྲིག་བྱེད་ཐུབ་པ་བྱུང་སོང་ལ། ལགས་འོང་། ཨ་ནི་ད་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ནས་ཡང་འབྲེལ་ཡོད་ཀྱི་ད་བགྲོ་གླེང་སྐོར་ལ་ང་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་གནང་། ལགས་སོ། ད་རེས་ད་ཆོས་བརྒྱུད་རིས་མེད་ཀྱི་བགྲོ་གླེང་ཚོགས་འདུ་ཐེངས་གསུམ་པ་འདི་ཨ་ནི་རྒྱ་གར་ནང་ལ་ཡོད་པའི་ད་དཔལ་ས་སྐྱ་མཐོ་སློབ་ལ་ཨ་ནི་ཚོགས་གནང་ཡོད་རེད་ལ། ད་ཚོགས་འདུའི་ཐོག་ལ་ཡང་དམིགས་བསལ་དཔལ་ས་སྐྱ་མཐོ་སློབ་ཀྱི་ངོས་ནས་ཡིན་ནའི་ཨ་ནི་བགྲོ་གླེང་འདིའི་ཐོག་ལ་ད་མཐུན་འགྱུར་ཕྱག་རོགས་གནང་ཡོད་དུས་ང་ཚོས་ཡང་ལེ་ཚན་ནང་ལོགས་ལ་ཨ་ནི་མཁན་པོ་ཐུབ་བསྟན་རབ་གསལ་ལགས་གདན་འདྲེན་ཞུས་ཡོད། དེ་ནས་ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་མཁན་པོ་ཐུབ་བསྟན་རབ་གསལ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། ལགས་འོང་། ད་ད་རེས་ནི་ཆོས་བརྒྱུད་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པ་འདི་མཁན་པོ་རྣམ་པ་ཚོས་ད་དཔལ་ས་སྐྱ་མཐོ་སློབ་ལ་སྐོང་ཚོགས་གནང་ཡོད་རེད། ད་ལྟ་ནི་ས་སྐྱ་མཐོ་སློབ་ནས་ད་དམིགས་བསལ་བགྲོ་གླེང་འདི་འདྲས་ཅིག་གི་ཕ་གིའི་ཚོགས་གནང་དུས་ད་གྲ་སྒྲིག་ཡིན་ནའི་མང་པོ་ཅིག་གནང་ཡོད་རེད་ལ། ཨ་ནི་ང་རང་ཚོ་མཐོ་སློབ་རང་ནས་ཡིན་ནའི་མཉམ་ཞུགས་གནང་ཡ་ད་འདི་འདྲས་ཅིག་གནང་ཡོད་དུས་ཨ་ནི་ད་རེས་ཀྱི་ད་བགྲོ་གླེང་འདི་ག་འདྲས་བྱུང་གནང་སོང་། དེ་རིང་བགྲོ་གླེང་དེ་ད་ང་རང་གི་མཐོང་སྣང་བྱས་པ་ཡིན་ན་དངོས་གནས་དེ་སྔ་ང་རང་བགྲོ་གླེང་ནང་ལ་མཉམ་ཞུགས་བྱས་པ་ཡོངས་ཀྱི་ནང་ནས་དེ་ནས་སེམས་ཚིམ་ཤོས་འདྲ་བོ་དེ་ད་སྤུས་དག་ཤོས་འདྲ་བོ་ཅིག་ཆགས་སོང་བསམ་བསམ་གྱི་ནས་མཐོང་སྣང་བྱུང་སོང་ལགས། ལགས་འོང་། ག་འདྲས་ཡིན་ན། ག་རེ་ཟེར་ན་དེ་རིང་གི་བགྲོ་གླེང་དེ་ད་ཅིག་གོ་སྒྲིག་གནང་མཁན་ཆ་མཚོན་པ་ཡིན་ན། དེ་ནས་ང་རང་ཚོ་རང་གཞུང་དཔལ་ལྡན་ཆོས་དུང་ལྷན་ཁང་དང་། ནས་ས་སྐྱ་མཐོ་རིམ་སློབ་གྲྭ་ནས་ཟུང་འབྲེལ་གྱི་ཐོག་ནས་རེད་ཤག་དེའི་ཐོག་ལ་ད་མཉམ་ཞུགས་གནང་མཁན་ལ་ཆ་མཚོན་པ་ཡིན་ན་ཅིག་བོད་ཀྱི་ནང་བསྟན་ཆོས་བརྒྱུད་དང་དེ་ནས་གཡུང་དྲུང་བོན་དང་བཅས་པའི་མཁས་དབང་གཉིས་རེ་ཡོད་པའི་གི་ཐོག་ལ་མཁས་དབང་གཉིས་རེ་གིས་ད་ཅིག་གསུང་རྩོམ་སྒྲོག་སྦྱང་དང་དྲི་བ་ལ་ལན་འདེབས་གནང་བ་མ་ཟད། དེ་ནས་ཅིག་རྒྱ་བལ་འབྲུག་གསུམ་གྱི་ང་རང་ཚོ་ཅིག་མཚན་ཉིད་ཀྱི་སྡེ་ཆེ་ཆུང་ལ་མ་ལྟོས་པ། དེ་ནས་ཅིག་ཨ་ནེ་དང་བཙུན་པའི་གི་ཁྱད་པར་མེད་པ་སྡེ་ཁག་མང་ནས་ད་ཅིག་སློབ་ཕྲུག་རྩེ་གྲ་གཉིས་རེ་བསྡུ་སྐོང་གནང་ནས་འོ་དེ་འདྲའི་ཅིག་ངང་ནས་གྲུབ་བཞག་པ་ཅིག་རེད་ཤག་དེ་འདྲའི་སོང་ཙང་ཅིག་དྲི་བ་དྲི་མཁན་ཡིན་ན་ཡང་རེད། ཅིག་ལན་བཏབ་པ་ཡིན་ན་ཡང་རེད། གང་ཅིའི་གི་ཐོག་ནས་དངོས་གནས་ཅིག་ཡིད་ཚིམ་པ་འདྲ་བོ་ཅིག་དེ་འདྲའི་བྱུང་སོང་བསམ་བསམ་བྱུང་ལགས། ལོང་། ད་རྣམ་པ་ཚོ་ནི་ད་ལྟ་ས་སྐྱ་མཐོ་སློབ་ལ་བགྲོ་གླེང་འདི་སྐོང་ཚོགས་གནང་ཡོད་དུས་ནི་ས་སྐྱ་མཐོ་སློབ་ཀྱི་ད་ཕ་གིའི་ཕྱག་དཔེ་གཟིགས་མཁན་ཚོ་མཉམ་ཞུགས་གནང་ཡོད་རེད། ཁོ་རང་ཚོ་ཡང་བློ་སྐྱེད་ག་འདྲས་བྱུང་གནང་ཡོད་ན། རེད་ལགས། འོང་ས་སྐྱ་མཐོ་རིམ་སློབ་གྲྭ་ལ་ད་གོ་སྒྲིག་གནང་བ་དེའི་གས་ཅིག་ང་ཚོའི་འཛིན་གྲྭ་གོང་འོག་བར་གསུམ་དགེ་སློབ་ལྷན་རྒྱས་ཡ་ཅིག་ཚོགས་ཐེངས་ཆ་ཚང་ལ་མཉམ་ཞུགས་གནང་ཡ་གས་ནས་གོ་སྐབས་བྱུང་སོང་། དེ་འདྲ་སོང་ཙང་ཅིག་ང་ཚོའི་འདི་ལ་གཉུག་མར་གནས་པའི་དགེ་འདུན་པ་ཚོ་ལ་ཡིན་ན་ཡང་ལྟ་རྒྱ་མཐོང་རྒྱ་རེད། དེ་ནས་ལྷག་པར་དུ་ཅིག་སོ་སོ་མ་འོངས་པ་ལ་ཅིག་སློབ་སྦྱོང་ལ་ད་ཅིག་ཤུགས་རྒྱག་དགོས་ས་རེད་བསམ་བསམ་གྱི་ཅིག་བློ་སྟོབས་བཏེགས་པའི་བློ་སྟོབས་དུ་མ་སོང་ན་སེམས་ཤུགས་གལ་གང་འཚམ་འཕེལ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ལགས། ལོང་། ད་རྣམ་པ་ཚོ་ནི་ས་སྐྱ་མཐོ་སློབ་ལ་ད་ལྟ་ཕ་གིའི་ཅིག་སློབ་གཉེར་གནང་མཁན་ཁྱོན་ག་ཚོད་ཙམ་ཡིན་ན། ས་སྐྱ་མཐོ་རིམ་སློབ་གྲྭ་ལ་ད་ལྟ་ང་ཚོ་འདི་གཞི་རིམ་དང་དེ་ནས་མཐོ་རིམ་གཉིས་ཀ་བསྡོམས་པ་ཡིན་ན་སློབ་མ་300་མ་ཟིན་ཙམ་ཅིག་ཡོད་ལགས། ཨོ་ལགས་སོ་ལགས་སོ། གཞི་རིམ་སློབ་གྲྭ་ཆུང་ཆུང་ཅིག་དང་མཐོ་རིམ་ཅིག་གཉིས་བསྡོམས་པ་ཡིན་ན་མཐོ་རིམ་རང་ང་ཚོ་ད་ཅིག་དཔེ་ཆ་ལྟ་བཞིན་པ་ལ་ཆ་མཚོན་པ་ཡིན་ན་ད་ལྟ་ད་120 30་དེང་སང་ཡོད་ས་རེད་བསམ་བསམ་འདུག་ལགས། ལོང་། ད་རེས་ད་བགྲོ་གླེང་གནང་ཡག་གི་བརྗོད་གཞི་འདི་ད་ཚད་མ་རིག་པའི་ཐོག་ལ་ཡིན་དུས་མཐོ་སློབ་རང་ནས་ཕ་གིའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཡོད་ན། རེད་ལགས། དེ་རིང་གི་བགྲོ་གླེང་དེ་ད་ཚད་མ་རང་རེད་ཤག་དེ་ནང་ནས་ཅིག་ནང་བསྟན་ཆོས་བརྒྱུད་ཚོར་མཚོན་པ་ཡིན་ན་ད་ཅིག་ཚད་མ་གི་ཁུངས་གཏུགས་ས་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་དང་དེ་ནས་གཡུང་དྲུང་བོན་མཚོན་པ་ཡིན་ན་ཡང་ད་ཅིག་ཚད་མའི་བསྟན་བཅོས་ད་ཡོད་ཀྱི་ནང་ནས་དེ་ཅིག་སྔ་ཤོས་འདྲ་བོ་ཡིན་ས་རེད། དེ་ནས་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཚད་མ་ཀུན་ལས་བཏུས་པ་རེད་ཤག་དེ་ལ་མཉམ་ཞུགས་གནང་མཁན་ང་ཚོ་ས་སྐྱ་མཐོ་རིམ་སློབ་གྲྭ་ནས་མཚོན་པ་ཡིན་ན་ཡང་དཔེ་ཁྲིད་གནང་བཞིན་པའི་ནས་སློབ་དཔོན་ཀུན་དགའ་ཚེ་རིང་ཞུ་བ་ཡོད། ཁོང་མཉམ་ཞུགས་གནང་བ་རེད་ལགས། དེ་ནས་འདི་ད་ཅིག་ཚད་མ་གི་སྟེང་ལ་ནམ་རྒྱུན་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་ང་ཚོ་བོད་ཀྱི་ཆོས་བརྒྱུད་ནང་ཁུལ་ལ་ཅིག་ཚད་མའི་གི་ཁུངས་གཏུགས་ས་གཅིག་པ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་སློབ་དཔོན་སོ་སོའི་གི་སྟེང་གི་བློ་གྲོས་ཀྱི་རྩལ་འདོན་སྟངས་མ་འདྲ་བ་ད་ཅིག་ཡོད་པ་གོ་ལོག་ཐོས་ལོག་ཙམ་ཅིག་ཡོང་གི་ཡོད་རེད་དེ། དེ་རིང་དངོས་སུ་ད་ཅིག་ཆོས་བརྒྱུད་སོ་སོ་ནས་ཆོས་བརྒྱུད་སོ་སོའི་གི་ཁོངས་ནས་མཁས་དབང་གཉིས་རེ་ཕེབས་ནས། དེ་ནས་ཅིག་དང་པོ་ཕ་གི་ལ་ད་ཅིག་གནད་འགག་ཡོད་ཤོས་ཀྱི་ཐོག་བརྗོད་གཞི་བཟུང་ནས་དེ་སྟེང་ཅིག་བཤད་པ་གནང་ཡ་རེད། དེ་ནས་དྲི་བ་དྲིས་ལན་གྱི་སྐབས་ཡིན་ན་ད་ཅིག་དྲི་བ་ག་ས་གང་ནས་སླེབས་ཀྱི་རེད་བ། རེད་རེད། འདི་ཚོ་ལ་མར་དཔྱད་པ་ཅིག་གནང་དཔྱད་པ་ཅིག་གནང་ཡོང་དུས་ཁ་ལ་ད་ཅིག་དངོས་སུ་ཕ་གི་ལ་མཐོང་ཐོས་ཀྱི་ཐོག་ནས་ད་ཅིག་ཚད་མའི་གི་བརྗོད་ཚིག་གི་ཐོག་ལ་ཏོག་ཙམ་ཤེས་སོགས་འདྲ་བའི་གི་ཆ་དང་ནི་མ་འདྲ་བའི་ཆ་དེ་ཚོ་མཉམ་ཞུགས་གནང་མཁན་ཡོངས་ལ་གལ་གང་འཚམ་གྱི་གསར་གཏོད་ཐོབ་ཡོད་ས་ཡོད་བསམ་བསམ་གཅིག་དང་། ལྷག་པར་དུ་ཅིག་བོད་བརྒྱུད་ནང་བསྟན་ལ་སློབ་སྦྱོང་གནང་མཁན་ཆ་མཚོན་པ་ཡིན་ན་རྒྱུན་དུ་ཅིག་བོན་པོའི་གཞུང་ལུགས་ལ་དེ་ཙམ་ཐོས་བསམ་སློབ་གཉེར་གནང་གི་མེད་པ་ཡིན་དུས་ཁ་ལ་ནི་དེ་ཙམ་རྒྱུས་མངའ་མེད་པ་ཡིན་ན་ཡང་དེ་རིང་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ནི་ཨ་ནི་མཁས་དབང་རྣམ་པ་གིས་གནད་འགག་ཅིག་གི་ཐོག་ལ་ནི་ཅིག་འགྲེལ་བཤད་གནང་དེ་ལ་ལན་འདེབས་གནང་ཡོང་དུས་ཁ་ལ་ཅིག་བོན་པོའི་གི་ད་ཅིག་ཚད་མའི་གི་བློ་རིག་རྟགས་རིགས་ལ་སོགས་པའི་གི་དེ་ཚོའི་གི་ཐོག་ལ་གང་འཚམ་རྒྱུས་མངའ་ཡོད་པ་ཆགས་ཡོད་བསམ་བསམ་གཅིག་དང་། དེ་ག་ནང་བཞིན་གྱི་ད་བོན་པོའི་གི་སློབ་གཉེར་བ་ཚོ་ལ་མཚོན་པ་ཡིན་ན་ཡང་ཅིག་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་ཅིག་ད་སྟོན་པ་ཐུགས་རྗེ་ཅན་གྱི་རྗེས་སུ་འབྲངས་པའི་ཆོས་བརྒྱུད་ཁག་གི་ནང་ལོགས་ལ་ཚད་མའི་གི་བརྗོད་བྱ་གཙོ་བོ་ཚད་མ་དང་། དེ་ནས་ཅིག་དེའི་གི་ཡན་ལག་ད་ཅིག་བློ་རིག་རྟགས་རིགས་དཔྱད་དང་ཟེར་ད་དེ་སོང་ནས་འགྲོ། འོ་དེ་ཚོའི་གི་སྐོར་ལ་ཡང་ཅིག་ཁོ་རང་ཚོ་དང་འདྲ་བའི་གི་ཆ་དང་ནི་ཅིག་མ་འདྲ་བའི་གི་ཆ་ག་འདྲ་ཡོད་མེད་དེ་ཚོ་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་དངོས་གནས་བློ་སྐྱེད་རག་ཡོད་གི་རེད་བསམ་གི་འདུག་ལགས། རེད་རེད་རེད། ད་ཕྱོགས་མང་པོ་ཅིག་གི་ཡང་མཁས་པ་ཚོས་ད་དཔྱད་ཞིབ་གནང་པ་དེ་གའི་ངོ་སྤྲོད་གནང་དུས་དམིགས་བསལ་གྱི་ད་བློ་སྐྱེད་ཆེན་པོ་ཅིག་ཡོང་གི་རེད་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་མཁན་པོ་ཐུབ་བསྟན་རབ་གསལ་ལགས་ནས་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་པ་མཁན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས་སོ། བཀའ་དྲིན་ཆེ། ལོང་། ད་དེ་ནས་ནི་ད་ལྟ་ང་ཚོས་ཡང་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ལ་དམིགས་བསལ་གསུང་བཤད་གནང་ག་ཕེབས་མཁན་ཞུ་ནི་རེད། ནི་དཔྱད་རྩོམ་ཁག་ད་བགྲོ་གླེང་ནང་ལ་དངོས་སུ་ད་མཉམ་ཞུགས་གནང་མཁན་སྤྲུལ་སྐུ་འགྱུར་མེད་བཀྲ་ཤིས་རྒྱལ་པོ་མཆོག་གདན་འདྲེན་ཞུས་ཡོད། རིན་པོ་ཆེ་ད་རིང་ང་ཚོ་ལེ་ཚན་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ་ད་ད་རེས་ནི་ཚད་མའི་ད་བགྲོ་གླེང་འདིའི་ཐོག་ལ་རིན་པོ་ཆེ་གི་ད་བརྗོད་གཞི་འདི་ག་རེ་ཆགས་གནང་གི་ཡོད་ན་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས། ང་ད་སྤྱིར་བཏང་ང་ཚོ་རྙིང་མའི་ཕྱོགས་ནས་གཙོ་བོ་དེ་ད་ཚད་མ་ཀུན་བཏུས་ལེའུ་དྲུག་ཡོད་པ་ནས་མངོན་སུམ་ལེའུ་དེ་ཐོག་ནས་ཆགས་ཡོད། ལགས་སོ། ནི་དེ་ནང་ནས་དེ་ནས་ད་ང་རང་ཚོ་ཡིན་ན་ད་མངོན་སུམ་ནང་ནས་ད་ང་ཚོ་མངོན་སུམ་ལ་གཞི་བཙུགས་བྱས་ཡོད་པའི་ནང་ནས་ད་ཡིད་མངོན་གྱི་སྒོ་ནས་གཙོ་བོ་ད་དེའི་སྒོ་ནས་ནི་དཔྱད་རྩོམ་ལ་ཅིག་དེ་འདྲ་ཡིན། ལོང་། ང་ཚོ་ནི་རིན་པོ་ཆེ་མཆོག་ནས་ད་རིན་པོ་ཆེ་གིས་མར་ངོ་སྤྲོད་གནང་ཡ་དང་དེ་ནི་དཔྱད་པ་གནང་པ་དང་དེ་གས་ཀྱི་ཡང་སྙིང་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ད་ང་རང་འདྲ་བོ་ཅིག་བྱས་པ་ཡིན་ན་སྤྱིར་བཏང་ད་ང་རང་གི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་ཞུ་བ་ཡིན་ན། ང་སྤྱིར་བཏང་ནི་ད་ངའི་སྤོ་བོ་ལ་ཞུ་དགོས་རེད་པ། ཁོང་སྤྱིར་བཏང་ནི་བོད་ནས་མར་ ཨ་ནི་བོད་དུས་འགྱུར་གྱི་སྐབས་སུ་ང་ཚོ་ད་ཁམས་སྐྱེ་རྒུ་མདོ་ནས་རེད། ཨ་ནི་ཁྱིམ་ཚང་ད་ལྟ་དེ་བན་ཚང་དེ་ལ་གཡུ་འབྲུག་རིགས་གཡུ་ཡི་རིགས་ཟེར་གཡུ་འབྲུག་རིགས་ཀྱི་འདི་ཅིག་རེད། དེ་ནས་ད་དེ་ནས་མར་བྱས་དུས་འགྱུར་གྱི་དབང་གིས་དེ་བལ་ཡུལ་དེ་ས་གནས་སྡེ་བ་ལ་བཞུགས། ཨ་ནི་ད་ང་ཚོ་ད་ཆུང་དུས་ནས་འཚར་ལོངས་བྱུང་ས་དེ་བལ་ཡུལ་ཡ་ཀརྨ་རོང་ཟེར་ས་ཕྱོགས་ནས་རེད། དེ་ནས་སྤྱི་ལོ་1999་ནས་དེ་ནས་ང་རང་ད་ཕུན་ཚོགས་གླིང་ད་སྔ་འགྱུར་རྙིང་མ་བའི་གི་ད་ཆོས་འཁོར་ཞིག་ཆགས་བསྡད་ཡོད་རེད་བ། གདན་ས་དེ་ལ་བཞུགས་བྱས། དེ་ནས་ག་ཚོད་རེད་ད་གཞི་རིམ་སློབ་གྲྭ་ནས་བཟུང་སྟེ་ཨ་ནི་སློབ་སྦྱོང་བསླབ་པ་སློབ་གཉེར་བྱས། དེ་ནས་2008་ལོ་ལ་དེ་ནས་གཞི་རིམ་གྱི་ཨ་ནི་སློབ་གྲྭ་ཆ་ཚང་ཚར་ནས་2009་ནས་བཤད་གྲྭ་ཚུགས། ད་ད་ལོ་དེ་ནས་བཤད་གྲྭའི་གི་ད་ལོ་རིམ་མཐའ་མ་འདྲ་ཅིག་ད་དེ་འདྲ་ཅིག་ཡིན། ལགས་སོ། དེ་ནས་ད་བརྗོད་གཞི་འདི་མངོན་སུམ་གྱི་སྐོར་ནས་བཤད་དགོས་དུས་ད་མངོན་སུམ་ནང་ལ་ད་གཙོ་བོ་ད་ནམ་རྒྱུན་ང་ཚོ་ད་གལ་ཆེ་ཤོས་འདྲ་ཟེར་བ་རེད་པ། དཀའ་ལས་ཁག་ཤོས་འདྲ་དེ་གནད་འགག་དེ་གཙོ་བོ་ཡིག་ངོས་ཀྱི་སྐོར་ནས་སླེབས་བསྡད་ཀྱི་ཡོད་རེད། ད་ཡིག་ངོས་དེ་ལ་དེ་ནི་གསར་མ་བ་ཕྱོགས་དང་སྔ་འགྱུར་རྙིང་མ་བའི་ཕྱོགས་ནས་ད་དེ་ལ་བཞེད་སྲོལ་མང་པོ་བྱས་པའི་ནང་ནས་ད་སྔ་འགྱུར་རྙིང་མའི་གི་ད་ཐུན་མོང་མ་ཡིན་པ་འདྲ་ཅིག་ག་རེ་རེད་ཟེར་ལབ་དུས་ད་ཡིག་ངོས་ཟེར་དེ་ཤིན་ལྐོག་འདི་འདྲའི་ཅིག་མ་རེད། དེ་ཤིན་ཏུ་ལྐོག་གྱུར་འདི་འདྲའི་མ་རེད། ད་དངོས་སྟོབས་ཀྱི་རིགས་པའི་སྒོ་ནས་གྲུབ་དགོས་རེད་ཟེར་དེ་འདྲའི་ཞིག་གསུངས་བསྡད་ཀྱི་ཡོད་རེད། ད་དེ་ཡང་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དེ་འདྲའི་ཞིག་ཐུན་མོང་མ་ཡིན་པའི་བཞེད་པ་འདྲ་ཅིག་དེ་འདྲའི་ཆགས། ད་ང་རང་ཡང་ཅིག་ལོ་མང་རིང་ལ་ད་སྔ་འགྱུར་བའི་གདན་ས་སྡེ་བ་ལ་བཞུགས་བྱས། དེ་ནས་ཀུན་མཁྱེན་མི་ཕམ་རྒྱ་མཚོའི་གསུང་དེ་ཚོ་ལ་གང་ལ་གང་འཚམ་ཅིག་ད་ཐོས་པ་བྱེད་དགོས་འདྲ་ཞིག་དེ་འདྲ་བྱས་ཡིན་དུས་ད་ཁོང་གི་གསུང་དེ་གཞིར་བཞག་ནས་ད་དེ་ཡི་ཐོག་ལ་དེ་སོ་སོ་གི་ད་བསམ་ཚུལ་འདྲ་བོ་ད་ཡིག་ངོས་ཀྱི་སྐོར་ནས་ཨ་ནི་གཙོ་བོ་ད་ཐུན་མོང་མ་ཡིན་པའི་བཞེད་ཚུལ་འདྲ་བོ་ད་དེ་འདྲའི་དངོས་སྟོབས་ཀྱི་རིགས་པའི་སྒོ་ནས་གྲུབ་སྟངས་འོ་ད་དེ་ཡི་སྒོ་ནས་མདོར་བསྡུས་རེ་ཅིག་དེ་འདྲའི་བཤད་ཁུལ་བྱས་པ་ཡིན་ལགས། ལགས་སོ། བྱས་ཙང་ད་ད་རེས་ཀྱི་བགྲོ་གླེང་འདི་ནི་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་གནང་གི་ཡོད་དུས་ད་ཆོས་བརྒྱུད་གཞན་ཁག་ནས་ཡིན་ནའི་ད་ག་ནང་བཞིན་གྱི་འདི་གའི་གི་ཐོག་ལ་ནི་དཔྱད་པ་གནང་བྱས་བྱས་གནས་ཚུལ་ཁག་ཅིག་འདུག་སེ་བགྲོ་གླེང་ནང་ལོགས་མཉམ་ཞུགས་གནང་ཡོད་རེད། ནི་རིན་པོ་ཆེ་ད་ད་རེས་ནི་བགྲོ་གླེང་ཐེངས་གསུམ་པ་འདིའི་ཐོག་ལ་མཉམ་ཞུགས་གནང་བྱས་ཕ་གིའི་བགྲོ་གླེང་གནང་མཁན་ཚོ་དང་བཀའ་བསྡུར་གནང་པའི་བརྒྱུད་རིམ་ནང་ལོགས་ཐུགས་ལ་བློ་སྐྱེད་ར་ག་འདྲས་བྱུང་གནང་ཡོད་ན། ད་ལྟའི་དངོས་གནས་བགྲོ་གླེང་འདི་དང་པོ་བཙུགས་དགོས་པའི་གི་ད་དམིགས་ཡུལ་ནང་བཞིན་བྱས་བྱས་དངོས་གནས་ཧང་སང་ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཟེར་ཞུ་ཡ་ཡིན། གང་ཡིན་ཟེར་དུས་ད་ལྟ་ནམ་རྒྱུན་ང་ཚོ་ཅིག་སོ་སོའི་གི་ཡིག་ཆ་འདི་ཚོ་ནང་ལ་ཨ་ནི་ཁ་ཤས་ཀྱིས་འདི་འདྲས་ཅིག་ད་འགྲེལ་བཤད་འདི་འདྲས་ཅིག་རྒྱག་གི་རེད་ཟེར་འདི་འདྲས་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ད་ཡིན་པ་ཡིན་ན་ཡང་དེ་དག་ཅིག་ཕར་མི་མཁས་དབང་འདི་ཚོ་གི་མདུན་ནས་དངོས་སུ་ཕར་ཕེབས་བྱས་ཨ་ནི་ཁོང་རྣམ་པས་ཀྱི་ཨ་ནི་དྲན་ཕྱོགས་ག་འདྲས་གནང་གི་འདུག་དེ་འདྲས་རེ་བལྟ་ཡོང་དུས་ཨ་ནི་ང་རང་ཚོ་ཡིག་ཆ་ནང་ལ་བཀོད་བཞག་པ་ཙམ་ཅིག་ལས་དེ་རྦད་དེ་ཁོ་རང་ཁྱད་པར་ཞེ་དྲག་ཅིག་གྱུར་ཡོང་གི་འདུག་གང་ཡིན་ཟེར་དུས་ང་རང་ཚོ་ཅིག་འགྲེལ་བཤད་ཁོ་རང་ཚོ་ཁོང་མཁས་དབང་རྣམ་པས་དངོས་གནས་འགྲེལ་བཤད་ག་འདྲས་ཅིག་རྒྱག་གི་ཡོད་ན་བསམ་ཡོང་དུས་སེམས་ལ་རེ་བ་འདྲ་བོ་ཅིག་དེ་འདྲས་བྱུང་ཡོང་དུས་སྒང་ལ་ཁོང་ཚོ་གིས་ང་རང་ཚོ་གི་བསམ་ཚུལ་ལས་རྦད་དེ་ཁོ་རང་ད་དམིགས་བསལ་རྒྱས་པོ་དེ་འདྲས་ཁ་གསལ་བ་དེ་འདྲས་གསུང་ཡ་ཡོད་དུས་སྒང་ལ། སྤྱིར་བཏང་ད་ལྟ་དེ་གསར་མ་བའི་ཕྱོགས་ཀྱི་མཁས་དབང་རྣམ་པ་རེད། དེ་ག་ནང་བཞིན་གྱི་རི་བོ་ག་ཚོད་ད་གསར་མ་བའི་ནང་ལ་དགེ་ལྡན་པ། དེ་ག་ནང་བཞིན་གྱི་ཨ་ནི་བཀའ་བརྒྱུད་པའི་གི་མཁས་དབང་རྣམ་པའི་དེ་ཅིག་འགྲེལ་བརྗོད་གནང་སྟངས་དེ་ཚོ་ཅིག་ལྟ་ཡོང་དུས་སྒང་ལ་དངོས་གནས་ཅིག་ནམ་རྒྱུན་སོ་སོའི་གི་ཡིག་ཆ་དེ་འདྲ་ཀློག་བསྡད་པ་ལས་དེ་རྦད་དེ་ཁོ་རང་དམིགས་བསལ་གྱི་མ་འདྲ་བ་ཞེ་པོ་ཅིག་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་བོན་པོ་དེ་ཚོའི་སྐོར་ནས་དེ་གཞུང་དེ་ཚོའི་སྐོར་ནས་ང་ཅིག་ད་ནམ་རྒྱུན་བོན་པོ་སྐོར་ནས་ཞེ་དྲག་ཅིག་གཞུང་དེ་འདྲའི་གོ་མྱོང་ཚོར་མྱོང་ཟེར་བ་རེད། ད་ཞེ་དྲག་ཅིག་ལྟ་མྱོང་དེ་འདྲ་མེད་དེ། ཨ་ནི་ཁོང་རྣམ་པའི་གི་སྤྱིར་བཏང་ཨ་ནི་ག་ཚོད་རེད། འགྲེལ་བརྗོད་གནང་སྟངས་དང་གཞུང་དེ་ཚོ་སྐོར་ནས་གོ་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཅིག་གི་ནམ་རྒྱུན་ཆུ་ནས་ཅིག་གོ་མྱོང་ཚོར་མྱོང་མི་ཤེས་པའི་མང་པོ་དེ་འདྲ་གོ་ཡོང་དུས་སྒང་ལ་ཕན་ཐོགས་པོ་ཞེ་དྲག་བྱུང་ལ། ལགས་སོ། བྱས་ཙང་ད་མ་འོངས་པ་ཡང་ཚོགས་འདུ་འདིའི་རིགས་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚུགས་གནང་ཡ་ད་འདི་གས་ཡང་ག་འདྲ་རེ་ཅིག་གཟིགས་ཡོད་ན། ད་ད་ལྟ་ཡིན་ན་ཚོགས་འདུ་འདིའི་རིགས་འདི་ད་གཞི་ནས་དབུ་ཚུགས་ཙམ་ཅིག་ཆགས་གནང་གི་འདུག་ཨ། ད་སྤྱི་ལོ་2015འི་ལོ་ལ་ཐོག་མར་དབུ་ཅིག་བཙུགས་གནང་ཡོད་རེད། ད་རེས་ད་གཞི་ནས་ཚོགས་འདུ་བགྲོ་གླེང་ཐེངས་མ་གསུམ་པ་འདི་ཆགས་གནང་གི་ཡོད་རེད། ད་མ་འོངས་པའི་ནི་ཡང་དུས་ཚོད་ནང་ལོགས་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ནི་ནང་ཆོས་སློབ་གཉེར་གནང་ས་ད་མང་པོ་ཅིག་ཡོད་དུས་ད་འདི་གའི་ཐོག་ལ་ཆོས་བརྒྱུད་ཁག་ཐུན་མོང་གི་ཐོག་ནས་དེ་རིགས་རིགས་ཀྱི་བགྲོ་གླེང་ཅིག་རྒྱ་ཆེ་ཙམ་ཅིག་ཚུགས་གནང་པ་ཡིན་ན་ཚང་མ་ཡང་བློ་སྐྱེད་ཆེན་པོ་ཅིག་ཡོང་གི་རེད་བ། རེད་ལ། ད་འདི་ཀྱང་དཔེ་ཡག་པོ་ཞེ་དྲག་འདུག་དེ་ནས་ད་ང་རང་གི་ཅིག་རེ་བ་འདྲ་བོ་ཅིག་ལ་དུས་ཚོད་དེ་ཉི་མ་བཞི་ཙམ་ཅིག་ད་ལོ་ཉི་མ་བཞི་ཙམ་ཚོགས་པ་རེད། སྔོན་མ་དུས་ཉི་མ་གསུམ་ཙམ་འདི་འདྲ་ཚོགས་རེད་ཟེར་གྱི་འདུག་དུས་ཚོད་འདི་ནི་ཡར་མར་བལྟ་ཡོང་དུས་སྒང་ལ་དུས་ཚོད་ཉི་མ་བཞི་ཙམ་བྱུང་ན་ང་རང་ནི་དུས་ཚོད་འཆམ་པོ་ཞེ་དྲག་ཅིག་མཐོང་སོང་། ཨ་ནི་ཁོང་རྣམ་པ་མང་པོ་ཅིག་གིས་དུས་ཚོད་འདི་ཚོ་ཏོག་ཙམ་ཅིག་ཡ་ཨ་ནི་ཡར་རྒྱས་གཏོང་ཡ་འདི་འདྲའི་སྐོར་ནས་མང་པོ་ཅིག་འདི་འདྲའི་བསམ་ཚུལ་འདི་འདྲ་ཅིག་ཕེབས་འདུག་དེ་ཡིན་པ་ཡིན་ན་ང་རང་གི་ངོས་ནས་བྱས་པ་ཡིན་ན། ད་ང་ཚོ་ཅིག་གཞུང་གཅིག་ལ་འཆད་ཁྲིད་བྱས་ནས་དེ་དུས་ཚོད་ཡུན་རིང་པོ་ཅིག་བཏང་ནས་འོ་ད་འདི་འདྲའི་ཅིག་ཐོག་ལ་མེད་པ་བྱས། ད་སྤྱི་ཡོངས་ཀྱི་ཆ་ནས་གོ་བ་རྒྱབ་སྟངས་འདྲ་བོ་ཅིག་ད་འདི་འདྲའི་ཅིག་བཤད་སྲོལ་འདི་འདྲའི་འདི་ནི་ཡོད་ས་རེད། འགྲེལ་བཤད་རྒྱབ་སྟངས་མ་འདྲ་བ་འདི་འདྲ་ཡོད་ས་རེད་ཟེར་དེ་ཙམ་ཅིག་བཤད་ཡོང་དུས་དེ་ནི་སོ་སོའི་གི་ངོས་ནས་ཞིབ་ཆ་འདི་འདྲ་རྒྱས་པ་འདི་འདྲ་བལྟ་དགོས། ད་བལྟ་དགོས་ཀྱི་ཡོད་ན་དགེ་རྒན་འདི་འདྲའི་ཨ་ནི་དགེ་བའི་བཤེས་གཉེན་འདི་འདྲ་བསྟེན་དགོས་ཡོད་པ་ཡིན་ནའི་རེད། གྲྭ་ཚང་ཁག་དེ་བ་ལ་གཞན་པ་དེ་བ་ལ་ཐོས་བསམ་བྱེད་ག་ནི་ཕེབས་དགོས་ཀྱི་ཡོད་པ་ཡིན་ནའི་རེད། ད་འདི་འདྲའི་ཅིག་གནང་ན། མ་གཏོགས་ཅིག་ང་ཚོ་དཔེ་ཁོ་ར་ད་ལྟ་འདིའི་བགྲོ་གླེང་འདི་ལ་ཨ་ནི་དུས་ཚོད་འགྲོ་བ་དང་དེ་འདྲའི་མང་པོ་ཅིག་བཏང་བ་ཡིན་ན་ཏོག་ཙམ་ཅིག་གི་ག་ཡིན་ཟེར་དུས་སྐབས་ལ་ད་ང་ཚོ་སྔ་འགྱུར་རྙིང་མ་བའི་ཕྱོགས་ནས་ཆ་བཞག་པ་ཡིན་ན་ཅིག་བསླབ་པ་ཐོས་བསམ་བྱེད་ཡ་དང་དེ་ནི་དུས་ཚོད་སྟོང་པ་ཅིག་ལ་དེ་ནི་སྒྲུབ་པ་ཉམས་ལེན་གྱི་སྐོར་རེ་དེ་འདྲའི་མང་པོ་ཅིག་སླེབས་ཡོང་དུས་སྒང་ལ་ཏོག་ཙམ་ཅིག་གི་དུས་ཚོད་དེ་ཚོ་ལ་ཏོག་ཙམ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ལགས། ཨོ་ལགས་སོ་ལགས་སོ། ད་ཚོགས་འདུ་འདིའི་རིགས་ཚོགས་གནང་གིན་གནང་གིན་ཉམས་མྱོང་བསགས་གནང་གིན་གནང་གིན་བྱས་མ་འོངས་པ་ཏན་ཏན་ཡང་འདི་གའི་གི་ཐོག་ལ་ཡར་རྒྱས་དང་ནི་ཚང་མ་ཡང་དངོས་གནས་ཀྱི་ད་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་ལ། ཨ་ནི་ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྤྲུལ་སྐུ་འགྱུར་མེད་བཀྲ་ཤིས་རྒྱལ་པོ་མཆོག་ནས་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། ཐུགས་རྗེ་ཆེ་ཞུ། ལགས། ད་དེ་ནས་ཡང་ད་ལྟ་ང་ཚོས་ནི་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་མཁན་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ལགས། དགེ་བཤེས་ལགས་ཀྱིས་ད་ད་རེས་ཀྱི་ནི་བགྲོ་གླེང་འདིའི་ཐོག་ལ་ཡང་ཕ་གིའི་བཀའ་མོལ་གནང་ཡག་གི་བརྗོད་གཞི་འདི་ག་རེ་ཡིན་ན་ལོ། ད་ལྟ་ང་ཚོས་ད་སྤྱི་བཏང་འདིའི་བགྲོ་གླེང་ནང་ལོགས་ད་ང་རང་ཚོ་བོད་ཀྱི་གི་ཆོས་བརྒྱུད་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་ཨ་ནི་གཡུང་དྲུང་བོན་ད་འདི་ཆོས་བརྒྱུད་དྲུག་རེ་ཞིག་ཆ་ཚང་ཡོད་རེད། དེའི་ནང་ནས་ཨ་ནི་བོན་པོའི་གི་ངོས་ནས་ད་ལྟ་བོན་པོའི་གི་ཚད་མ་ཀུན་ལས་བཏུས་པ་རིགས་པའི་གི་གཏེར་མཛོད་ཟེར་ནས་ད་ཚད་མ་གྲགས་ཆེན་པོ་ཞིག་ཨ་ནི་འདིའི་གི་ཐོག་ལ་ཅིག་གནད་དོན་འདྲ་ཅིག་གཞི་ལ་ཐོག་ནས་ཨ་ནི་ང་ཚོའི་གི་བརྗོད་གཞི་རེ་བཟུང་སྟེ་མར་ཨ་ནི་བགྲོ་གླེང་བྱས་པ་ཞིག་ཡིན། ལགས། དགེ་བཤེས་ལགས་ཀྱིས་ད་ད་ལྟ་བརྗོད་གཞི་བཞིའི་ཐོག་ནས་མར་ནི་བགྲོ་གླེང་གནང་བ་གསུང་གི། ད་དེ་ཡིན་ནའི་ལས་གཡུང་དྲུང་བོན་གྱི་ཚད་མ་དེ་ཉིད་ཀུན་ལས་བཏུས་པའི་ནི་རིགས་པའི་གཏེར་མཛོད་ཞུ་ཡ་དེའི་ཐོག་ནས་ད་དགེ་བཤེས་ལགས་ཀྱིས་ཡང་ཉམས་ཞིབ་གནང་བ་དང་དེ་གས་ཅིག་ཆགས་གནང་གི་ཡོད་དུས་ནི་དགེ་བཤེས་ལགས་ད་ཕ་གིའི་བགྲོ་གླེང་གནང་མཁན་ནི་ད་ཆོས་བརྒྱུད་ཁག་མང་པོ་ནས་ཡོད་རེད། ནི་དེ་གས་ཀྱི་ཐོག་ནས་ད་ལྟ་གོང་ལ་ང་ཚོས་ཡང་ཟླ་བའི་སྐོར་ལ་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལ་ཡིན་ནའི་ལས་ད་ལྟ་འགྱུར་མེད་བཀྲ་ཤིས་རྒྱལ་པོ་རིན་པོ་ཆེ་ནས་ཡིན་ནའི་ནི་ཐུགས་ལ་བློ་སྐྱེད་ཆེན་པོ་ཅིག་བྱུང་གསུང་གི། ད་དམིགས་བསལ་ནི་ཆོས་བརྒྱུད་གཞན་ཁག་གི་ཐོག་ནས་ཡིན་ནའི་དེ་གས་ཀྱི་ཐོག་ལ་འདི་གནང་ཡོད་དུས་ཕན་ཚུན་གྱི་བཀའ་བསྡུར་གནང་བ་བརྒྱུད་བྱས་ད་ཚང་མ་བློ་སྐྱེད་མང་པོ་ཅིག་ཡོང་གནང་གི་ཡོད་རེད་ལ། ནི་དགེ་བཤེས་ལགས་ཡིན་པ་ཡིན་ན་གཡུང་དྲུང་བོན་གྱི་ཐོག་ནས་ཡིན་དུས་གཡུང་དྲུང་བོན་གྱི་ད་ད་ལྟ་དགེ་བཤེས་ལགས་ཀྱིས་ཉམས་ཞིབ་གནང་པའི་ད་བརྗོད་གཞི་དེ་གས་ཀྱི་ཐོག་ནས་ཡང་ཁོ་རང་ཚོ་གཞན་དག་གིས་ནི་ག་འདྲ་ཅིག་གཟིགས་ཚུལ་དང་དྲི་བ་ར་ག་འདྲ་ཡོང་གནང་གི་ཡོད་ན། ཨ་ནི་ད་ལྟ་ཁོ་རང་ད་ཅིག་གཙོ་བོ་འགྲོ་གི་དེ་ང་རང་ཚོ་ན་ཅིག་ཚད་མའི་གི་ནི་བྱུང་རིམ་དུ་བྱུང་གི་རེད་བ། འཕེལ་རིམ་ཅིག་ལགས་འོང་ལགས་འོང་ལགས་འོང་། དེ་འདྲའི་གི་ཐོག་ལ་ཡ་ནི་ཅིག་དྲི་བ་མང་པོ་ཞིག་གནང་གི་འདུག་ཨ་ནི་དམིགས་བསལ་གྱི་ད་ཅིག་ང་རང་ཚོ་བོན་པོའི་གི་ནང་ལོགས་ལ་ཚད་མའི་གི་གཞུང་སྡེ་རུ་ཞིག་ད་མི་འདྲ་བ་མང་པོ་བྱུང་གི་ཡོད་རེད། ད་ལྟ་སྟོན་པ་གཤེན་རབ་ཀྱི་བཀའ་ཡི་གི་དབང་དུ་བྱས་ནས་ཨ་ནི་ཅིག་ཚད་མའི་གི་གཞུང་སྡེ་མི་འདྲ་བ་ཅིག་རྗེས་འཇུག་གི་མཁས་པའི་གི་བརྩམས་པའི་ད་ནམ་རྒྱུན་བོན་པོའི་གི་ཡོངས་གྲགས་ལ་བཀའ་བསྟན་རུ་ལབ་ཡོད་རེད། ཅིག་ང་རང་ཚོ་ཡིན་ན་བཀའ་ལ་བརྟེན་ནས་ཨ་ནི་ཅིག་རྗེས་འཇུག་མཁས་པ་དེ་ཚོ་ཨ་ནི་ཅིག་འགྲེལ་བ་རྒྱབ་བཞག་རྒྱུ། འོ་འདི་འདྲའི་གི་གཞུང་སྡེ་རུ་ཞིག་ད་ཅིག་བྱུང་རབས་ཡོང་བ་ལ་བྱུང་ངེས་དེ་འདྲའི་རུ་ཞིག་ཕར་ངོ་སྤྲོད་བྱུང་། དེ་དང་འབྲེལ་བའི་ཐོག་ནས་ཅིག་ག་འདྲ་ག་འདྲ་ཡོང་གི་རེད་ཟེར་ད་ཅིག་ད་མི་ཚེ་དྲི་བ་མང་པོ་ཞེ་པོ་ཅིག་བྱུང་གི་འདུག་ད་ཅིག་དྲི་བ་ཕྱེད་ཀ་ཙམ་ཞིག་མ་གཏོགས་ང་ཚོས་ནས་དུས་ཚོད་ཀྱི་རྐྱེན་པས་ཕར་ཨ་ནི་ཅིག་ལྗགས་ལན་ཕུལ་ཡས་འགྲོ་རེད། བྱུང་མ་སོང་ང་། ཡིན་ན་ཡང་ད་ཅིག་དྲི་བའི་ནང་ལོགས་ལ་གཙོ་བོ་གཙོ་བོ་ཚད་མའི་གི་བྱུང་རིམ། ཨ་ནི་ཅིག་དེ་དང་འབྲེལ་བའི་ཐོག་ནས་ཚད་མའི་གི་འཕེལ་རིམ། ཨོ་ད་དེ་འདྲའི་གི་ལ་སོགས་པའི་ཅིག་ང་རང་ཚོ་ནས་དྲི་བ་དོགས་གནད་ཅན་དཀའ་གནད་ཅན་ཨ་ནི་ཅིག་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ལགས་སོ། བྱས་ཙང་དགེ་བཤེས་ལགས་ང་རང་ཚོ་ད་གཡུང་དྲུང་བོན་གྱི་ཡང་ཐོག་ནས་ད་ཚད་མ་རིག་པའི་སློབ་གཉེར་གནང་ཡ་ད་དེ་ཚོ་ཡང་ད་ལྟ་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་ཆེ་ཆུང་ག་འདྲ་རེ་ཅིག་ཆགས་གནང་གི་ཡོད་རེད། ད་ལྟ་ང་ཚོའི་བཙན་བྱོལ་གྱི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ད་ལྟ་ང་རང་ཚོ་དགོན་པ་ཁག་གཉིས་རུ་ཞོལ་རེད། རྩ་བའི་གི་བྱས་ནས་གདན་ས་མ་དགོན། གདན་ས་དཔལ་ཆེན་གནས་རི་གླིང་ཟེར་ད་ལྟ་རྒྱ་གར་གྱི་ཨ་ནི་ཅིག་ཧི་མ་ཅལ་གྱི་བྱང་ཕྱོགས་ས་ཁོངས་ད་ལྟ་ད་ཅིག་སོ་གླིང་གི་གྲོང་ཁྱེར་དང་ཉེ་འདབས་སུ་ཡོད་དེ་ཅོག་ད་ལྟ་ང་ཚོ་གདན་ས་སྨན་རི་གླིང་ཨ་ནི་དེ་རུ་ད་ཅིག་ང་རང་ཚོ་ན་ཚད་མའི་གི་གཞུང་དང་འབྲེལ་བའི་ཐོག་ནས་ད་ཅིག་བཤད་སྒྲུབ་ཀྱི་སློབ་གཉེར་འཆད་ཉན་དབུ་ཚུགས་ནས་ད་འདི་གི་བར་དུ་ཕལ་ཆེར་ད་ཅིག་མི་ལོ་40་རེ་ཞིག་ལྷག་ལྷག་འགྲོ་ཞིག་ཨ་ནི་དེ་འདྲའི་ཞིག་ཨ་ནི་འགྲོ་བདེ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་བཞིན་དུ་ད་ལྟ་དགྲ་འདུལ་གྱི་ས་ཁོངས་ཨ་ནི་ད་ལྟ་བལ་ཡུལ་འཕགས་པ་ཤིང་ཀུན་གྱི་ད་ལྟ་ཉེ་འདབས་གླང་ལུང་གི་འདིའི་ས་གནས་ར་ཨ་ནི་ད་ལྟ་དཔལ་ལྡན་ཁྲི་བརྟན་ནོར་བུའི་རྩེ་ཞིང་ད་ཡང་ང་རང་ཚོ་བཤད་སྒྲུབ་ཀྱི་བསྟན་པ་འདི་འདྲའི་དབུ་ཚུགས་ཚད་མའི་གི་གཞུང་ལ་འཆད་ཉན་བྱེད་ཡས་འགྲོ་གི་ད་ཨ་ནི་ཅིག་ང་ད་སྤྱིར་བཏང་གི་གཞུང་ལུགས་མདོ་སྔགས་སེམས་གསུམ་འདི་འདྲའི་གི་གཞུང་ལུགས་ཐོག་ལ་ཅིག་ང་རང་ཚོ་འཆད་ཉན་བྱེད་ས་འདི་རིགས་གཙོ་བོ་འགྲོ་ཞིག་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ནི་དགོན་པ་ཁག་གཉིས་ཡོད་པ་རེད། དེའི་ནང་ནས་ད་ཅིག་དམིགས་བསལ་གྱི་ད་ལྟ་ང་ཚོའི་སྐྱབས་རྗེ་ཞིང་གཤེགས་དམ་པ་ཨ་ནི་ཁྲི་འཛིན་སོགས་གསུངས་པ་ཁོ་རང་རང་གི་ད་ཅིག་སྔོན་མ་ནི་ཅིག་འདི་བྱོན་ཟིན་པའི་བླ་མ་མང་པོ་ཅིག་གིས་ཁོང་རང་ལ་ད་ཅིག་ང་ཚོ་ཞལ་ཆེམས་གནང་མ་སོང་བ་ན་འདི་འདྲ་ཞིག་གནང་སོང་ཟེར། ཁྱེད་རང་གིས་ད་མ་འོངས་པ་ཅིག་བསྟན་པ་འཛིན་སྐྱོང་བྱེད་དེ་ཚོ་གི་སྒང་ལ་ཅིག་སྔར་བོན་པོ་རང་གི་ཞང་བོད་ཀྱི་མཁས་པའི་གི་གཞུང་དཔེ་མི་སྲིད་ཀྱི་རྙིང་པ་མང་པོ་ཞིག་དེ་ཚོ་གི་ཐོག་ལ་ད་ཅིག་ང་རང་ཚོ་ན་སླར་གསོ་བྱེད་འགྲོ་འཆད་ཉན་བྱེད་འགྲོ་ག་ཡིན་ན་ཅིག་ཡིན་གཅིག་མིན་གཅིག་ཐུགས་ཁུར་བཞེས་དགོས་རྩ་བའི་ཅིག་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་རྙིང་པ་དེ་སྒང་ལ་ལྟ་རྟོག་ཞིག་བྱེད་ཤོག་ཟེར། ཨ་ནི་ཅིག་ང་རང་ཚོ་བཀའ་མངགས་ཟེར་ན་མི་འདུག་ད་ཅིག་སྔ་མ་བོད་ནས་བཙན་བྱོལ་ཚུར་ཕེབས་ཡོང་ཙམ་ན་བླ་མ་གོང་མ་མང་པོ་ཅིག་གིས་དེ་འདྲ་ཞིག་མངགས་སོང་ཟེར། ཨ་ནི་སྐྱབས་རྗེ་རིན་པོ་ཆེ་དུས་རྒྱུན་དུ་དེ་འདྲ་ཞིག་བཀའ་སློབ་ཞིག་གནང་གི་འདུག་དེ་གནང་བ་ནང་བཞིན་ཅིག་ད་ཅིག་སྐྱབས་རྗེ་རིན་པོ་ཆེ་ཁོང་རང་གི་དགོངས་གཞི་གི་ཐོག་ནས་ད་ལྟ་ང་ཚོའི་ གདན་ས་སྨན་རི་གླིང་ལ་ད་གཡས་རུ་གི་ཆོས་སྤྱོད་ཟེར་ནས་དམིགས་བསལ་གྱི་ད་ཅིག་བོན་པོ་རང་གི་ཨ་ནི་ཐུན་མོང་མ་ཡིན་པའི་ད་ཅིག་བཤད་སྲོལ་སྔ་མ་ཞང་བོད་ཀྱི་མཁས་པ་དེ་ཚོ་གི་བཤད་སྲོལ་དེ་ནི་ཚད་མེད་ཀྱི་གཞུང་ལ་གཡས་རུ་གི་ཆོས་སྤྱོད་དམིགས་བསལ་གྱི་ཟླ་བ་གཅིག་རིང་ལ་ཅིག་ལ་ད་ང་ཚོ་གཡས་རུ་ཆོས་སྤྱོད་ཟེར་ནས་ཅིག་ཚད་མ་རང་གི་ཐོག་ལ་ཨ་ནི་བཤད་སྒྲུབ་སློབ་གཉེར་ཆ་ཚང་གི་ཨ་ནི་འཆད་ཉན་བྱེད་འགྲོ་ཞིག་ཨོ་འདི་འདྲ་རེད་ཞིག་ད་ང་ཚོའི་ན་ལོ་ཡུན་དཔེ་མི་སྲིད་རིང་པོ་རེད་ལབ་དགོས་ར། ད་ང་ཚོ་དུས་ཚོད་ལོ་གང་ལ་གང་འཚམ་སོང་། འོ་ད་འདི་འདྲ་རེད་ཞིག་རེད། ལགས་སོ། དགེ་བཤེས་ལགས་ད་རེས་ད་རིས་མེད་ཀྱི་བགྲོ་གླེང་འདིའི་ཐོག་ལ་མཉམ་ཞུགས་གནང་ཡོད་རེད། ཨ་ནི་ག་འདྲས་བྱུང་གནང་སོང་། ད་སྤྱི་བཏང་གི་ད་ཅིག་བགྲོ་གླེང་གི་ཐོག་ལ་ནི་མཉམ་ཞུགས་གནང་ད་ཅིག་ང་ཚོའི་ན་ཆོས་བརྒྱུད་ཁག་གི་ནི་མཁས་པ་མང་པོ་ཅིག་ང་ཚོ་གསུང་བཤད་པ་ཕེབས། ད་ནི་བགྲོ་གླེང་འདི་ང་ཚོ་ན་ཅིག་ད་དེང་སང་སྐད་དང་མ་སོང་ན་འཁྲུག་པོ། ཨ་ནི་ཅིག་ད་ང་ཚོ་ཟིང་ཚ་བོ་ལབ་དགོས་མ་རེད། དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཞིག་འདུག་དེའི་ནང་ད་ལམ་ཅིག་དམིགས་བསལ་གྱི་ད་ང་རང་ཅིག་འདས་པའི་བགྲོ་གླེང་མང་པོ་ཞིག་ནང་ལོགས་ལ་འགྲོ་མྱོང་རོགས་ཞིག་ཡོད། ཅིག་བགྲོ་གླེང་བྱེད་ས་ག་འདྲ་ཡིན་ན་ད་དེང་སང་ང་ཚོ་ཅིག་ཚན་རིག་གི་མཐུན་རྐྱེན་གྱི་ཐོག་ནས་གློག་བརྙན་ལབ་དགོས་ར་བི་ཌིའོ། ཨོ་དེ་འདྲས་ཀྱི་ཐོག་ནས་མང་པོ་ཞིག་ལྟ་མྱོང་ཡོད་ཟེར། ད་ལན་གྱི་ད་ཅིག་བགྲོ་གླེང་འདི་དམིགས་བསལ་ག་འདྲ་ཞིག་འདུག་ཟེར་ན། ཨ་ནི་ཅིག་གསུང་བཤད་གནང་མཁན་དེ་ཚོ་ཡིན་ན་ཡང་ཅིག་ང་རང་ཚོ་དེང་རབས་ཀྱི་ཨ་ནི་ཅིག་ང་རང་ཚོ་ན་མི་བྱས། ཨ་ནི་ཅིག་ཆ་ཤས་ལེན་མཁན་ཡིན་ན་ཡང་དེང་རབས་ཀྱི་མི་ལོ་གཞོན་གཞོན་དེ་འདྲ་ཞིག་ཁོང་རྣམ་པས་ཀྱི་ཅིག་བཀའ་མོལ་ག་འདྲ་གནང་བ་ཡིན་ན་ཅིག་གུ་ཡངས། ཨ་ནི་ཅིག་གཅིག་གཅིག་གི་ཕན་ཚུན་ནས་ཅིག་ང་རང་ཚོ་རྣམ་རྟོག་གང་ཡང་མེད་པ་ཅིག་ཕན་ཚུན་ནས་ཕོག་ཐུག་འགྲོ་གི་དང་ཅིག་ཨ་ནི་ཅིག་ཕྱོགས་ཞེན་གྱི་གྲུབ་མཐའ་གི་ཕྱོགས་ཞེན་གྱི་དེ་འདྲ་གི་ཚིག་འགྲོ་ཅིག་གང་ཡང་མེད་པའི་ཐོག་ནས་ང་རང་ནང་ཚོགས་བྱས་ནས་ད་བགྲོ་གླེང་གནང་ཡས་འགྲོ་ད་འདི་དཔེ་མི་སྲིད་ཀྱི་ཅིག་མཐོང་སྣང་ཟེར་ན་མི་འདུག་ཨ་ནི་ངས་ཀྱི་ད་གང་ཅི་ང་རང་ཚོ་ཅིག་བཙན་བྱོལ་གྱི་སྤྱི་ཚོགས་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ད་ཅིག་ཐུགས་མཐུན་དམ་ཚིག་གཅིག་གཅིག་ལ་ཨ་ནི་ཅིག་ང་རང་ཚོ་ན་འཆམ་མཐུན་བྱེད་ཡས་འགྲོ་དང་གཅིག་གཅིག་ལ་གོ་རྟོགས་ཡོང་ཡས་འགྲོ་ད་ཅི་ལྟ་བུ་ཞིག་གལ་ཆེན་པོ་ཞེ་པོ་ཞིག་བཀའ་གནང་བ་ནང་བཞིན་དངོས་གནས་ཅིག་བགྲོ་གླེང་ད་ད་ལྟའི་བར་དུ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་ང་རང་ཚོ་བཀོད་སྒྲིག་རང་གི་ངོས་ནས་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་ཚོགས་ཟིན་པ་ཞིག་རེད་འདུག་ད་ལན་གྱི་ཐེངས་གསུམ་པ་དེ་ཆགས་འདུག་དེའི་ནང་ལོགས་ད་ང་རང་དམིགས་བསལ་མཐོང་བསྡད་ཡས་འགྲོ་དེ་གུ་ཡངས་ཀྱི་བསམ་བློ་ཞེ་པོ་ཞིག་བཤད་ཅིག་ཆོས་ལུགས་ཀྱི་ལྟ་བ་མཁྲེགས་བཟུང་ད་ཅིག་ང་རང་ཡིན་ཟེར་ནས་ཅིག་བྱེད་བསྡད་ཡས་ཞེ་པོ་དེ་འདྲ་རུ་མེད་པ་ཅིག་དཔེ་མི་ཚང་མ་གུ་ཡངས་པོ་འགྲོ་ཅིག་བྱས་ཏེ་འོ་དེ་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ད་གང་ཅི་ད་ལན་ང་རང་གི་མཐོང་སྣང་ལ་ད་ཅིག་དཔེ་མི་སྲིད་ཀྱི་ཅིག་གང་ཅི་དགེ་མཚན་འདྲ་ཞིག་ལབ་དགོས་ར། ད་ང་རང་ཚོ་བརྒྱུད་རིམ་འདྲ་དེའི་ནང་ལ་ཅིག་ད་ལྟ་ནི་ད་སྔ་མ་ནི་ད་ལྟ་ད་ཚོགས་བསྡད་རྒྱུ་དེ་ཡར་རྒྱས་ཀྱི་རྣམ་པ་ད་ཞེ་པོ་ཞིག་འགྲོ་བསྡད་རྒྱུ་ཅིག་ད་ཅིག་ཡར་རྒྱས་ཕལ་ཆེར་ཕལ་ཆེར་ད་ཅིག་ཚད་ལས་ལོངས་པ་ཅིག་ང་རང་ཚོ་ན་ཅིག་ཡོད་རེད་བ། ཐུགས་མཐུན་དམ་ཚིག་གཅིག་གཅིག་ལ་གོ་རྟོགས་འོ་དེ་འདྲ་ཡོད་དེ་ཅིག་བཟོ་རེད་ཅིག་ད་གང་ཅི་ཚད་ལོངས་པ་ད་ཕལ་ཆེར་སླེབས་འདུག་བསམ་བསམ་རེད་ཅིག་ད་ང་རང་གི་ཅིག་མཐོང་སྣང་ཟེར་ན་མི་འདུག་དྲན་ཚོད་དེ་འདྲ་རེ་ཞིག་བྱུང་། ལོང་ད་དེ་ཡིན་ནའི་དངོས་གནས་ང་རང་ཚོ་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དམིགས་བསལ་གྱི་ད་དགའ་འོས་པའི་རྣམ་པ་ཅིག་ཆགས་ཀྱི་ཡོད་རེད་ལ། ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་ཡང་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ནས་ཡང་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་དགེ་བཤེས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་ལགས་སོ། ལོང་ད་དེ་ནས་ད་ལྟ་ང་ཚོས་ཡང་ད་རེས་ཀྱི་ད་རིས་མེད་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་མཁན་མཁན་པོ་མཚམས་ཆུང་ལགས་གདན་འདྲེན་ཞུས་ཡོད། མཁན་པོ་ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལོང་། ད་རེས་ད་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པ་འདིའི་ཐོག་ལ་ནི་ཚད་མ་རིག་པའི་ཐོག་ལ་དམིགས་བསལ་གྱི་བགྲོ་གླེང་གནང་ཡོད་དུས་ནི་མཁན་པོ་མཆོག་གིས་ད་བརྗོད་གཞི་གཙོ་བོ་འདི་ག་རེ་ཆགས་གནང་གི་ཡོད་ན། ལགས་སོ། ད་ལན་ང་ཚོའི་ངོས་ནས་ནི་རྩོམ་ཤོག་དུ་སུ་བྱས་ནས་ཕར་ཕུལ་ནས་བགྲོ་གླེང་བྱེད་ཡ་དེ་ཨ་ནི་འདི་རེད་ཤག་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས་ལེའུ་དྲུག་ཡོད་པའི་ནང་ནས་ལེའུ་དྲུག་པ་ལྟག་ཆོད་བརྟག་པའི་ལེའུ་ཟེར་གི། འོ་དེའི་སྐོར་ནས་དུ་ཟེར་ན་འགྲོ་ཡ་ཅིག་རེད་ཤག་ད་གཙོ་བོ་དེ་ལྟག་ཆོད་བརྟག་པའི་སྐོར་ཟེར་ཏེ་ལྟག་ཆོད་བརྟག་པ་ཟེར་ཏེ་གཙོ་བོ་དེ་ཨ་ནི་ཅིག་ད་ང་ཚོའི་ཚད་མ་གི་ཨ་ནི་ཅིག་ཡང་དག་པ་ལ་ཨ་ནི་ཟུར་སྐྱོན་དུ་གི་ཨ་ནི་གནའ་སྔ་མོའི་དུས་ཀྱི་ཨ་ནི་ཅིག་བྱེ་བྲག་པ་ཟེར་ཡ་དང་ཨ་ནི་ཕྱི་རོལ་བྱེ་བྲག་པ་ཟེར་ཡ་དང་ཨ་ནི་རྐང་མིག་པ་ཟེར་ཡ་གི་དེ་འདྲའི་གི་ཨ་ནི་ཕྱི་རོལ་པ་དེ་ཚོའི་ཟེར་ཨ་ནི་ཅིག་ད་ནང་པའི་འདི་ན་ཨ་ནི་དེ་འདྲའི་གི་ཐོག་ལ་ང་ཚོ་ཅིག་ཚད་མ་ཐལ་འགྱུར་དང་ཨ་ནི་ཅིག་སྦྱོར་བ་ལ་ཡང་དག་པ་འགོད་པ་དེ་ལ་དུ་ཟུར་སྐྱོན་བརྗོད་པ་གི་དེ་འདྲའི་གི་སྐོར་ནས་ཨ་ནི་ལྟག་ཆོད་བརྟག་པ་ཟེར་གི་དེའི་སྐོར་ནས་བགྲོ་གླེང་བྱེད་ཡ་དེ་རེད་ཤག་དེ་དུས་ཚང་མ་ལ་ད་ལོ་ཨ་ནི་ཅིག་ཆོས་བརྒྱུད་དྲུག་དེ་དུ་ཟེར་ནས་སྐད་བཏང་བཞག་འདུག་འདི་ནི་དུས་ཚང་མ་ལ་ནི་ད་དེང་སང་བོད་ནང་ལ་ཆོས་བརྒྱུད་དྲུག་ཟེར་དུས་ཟེར་ཐ་སྙད་པ་ནང་བཞིན་གྱི་ད་འདི་དུས་ཟེར་ན་ཨ་ནི་རིས་མེད་བགྲོ་གླེང་གི་སྟེང་ལ་ཨ་ནི་ཅིག་ཆོས་བརྒྱུད་དྲུག་དེ་དུས་སུ་གཏན་འབེབས་བྱས་བཞག་འདུག་དེའི་ནང་ལོགས་ལ་ཇོ་ནང་དེ་ནི་སུ་གཏན་འབེབས་བྱས་བཞག་ཡིན་ཙང་ཇོ་ནང་གི་ནི་ཅིག་གཞིས་བྱེས་གཉིས་ཆ་གི་ཚང་མ་གི་ནི་ཅིག་སྐྱ་སེར་ཕོ་མོ་ཡོངས་དེ་ཅང་གི་དགའ་སྣང་ཡོད་དང་ཚོར་སྣང་སྐྱིད་པོ་ཞིག་བྱུང་བ་གི་དེ་འདྲའི་གི་ཁོ་རང་ཚོའི་ཚོར་བ་དུ་ཟེར་ལབ་བསྡད་གི། ད་ལན་ཡིན་ཙང་གི་ཅིག་ཆོས་དོན་ལས་དེ་རིས་མེད་བགྲོ་གླེང་ཐེངས་གསུམ་པ་དེ་ལ་ ཨ་ནི་ཇོ་ནང་ལ་ཨ་ནི་ཅིག་བགྲོ་གླེང་བྱེད་ཡ་གི་ཆ་རྐྱེན་ཆ་ཚང་བ་ཅིག་དུས་སུ་ཕུལ་བ་དེ་ལ་ཨ་ནི་ཅིག་ཆོས་དོན་ལས་ཁུངས་དང་ཨ་ནི་ཅིག་བཀའ་ཤག་སོགས་པ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་དགོས་པ་ཅིག་རེད་ཤག་ཟེར། ཇོ་ནང་ཚང་མ་དེ་དགའ་དགའ་ཡ་འདྲ་བོ་ཅིག་དེ་འདྲ་ཅིག་རེད་ཤག་ལགས། ལོ། བྱས་ཙང་ད་ད་རེས་རིས་མེད་ཀྱི་བགྲོ་གླེང་འདིའི་ཐོག་ལ་ད་ཚད་མ་ཀུན་བཏུས་དང་དེ་བཞིན་ཡང་གཡུང་དྲུང་བོན་གྱི་ཚད་མ་དེ་ཉིད་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད་ཞུ་ཡ་ད་གའི་ཐོག་ནས་བགྲོ་གླེང་རྒྱ་ཆེ་ཤོས་ཅིག་གནང་ཡོད་རེད་ལ། ད་ད་རེས་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་མཁན་བགྲོ་གླེང་ཐོག་ལ་མཉམ་ཞུགས་གནང་མཁན་མང་པོ་ཅིག་གིས་བློ་སྐྱེད་ཆེན་པོ་བྱུང་ཡོད་པ་ངོས་འཛིན་གནང་གི། ད་ལྟ་མཁན་པོ་མཆོག་གིས་མར་རྩོམ་ཤོག་འདི་གའི་ངོ་སྤྲོད་གནང་དུས་ཨ་ནི་དྲི་བ་ར་ག་འདྲས་ཡོང་གི་ཡོད་ན། རེད། ལགས་སོ། ད་འདི་དཔེ་འདི་དྲི་བ་བཏང་མཁན་དང་དེ་ཚོ་ཡ་དཔེ་མང་བྱུང་བཞག་འདུག་སྤྱིར་བཏང་གི་ཆ་ནས་ད་ལྟ་ང་ཚོས་ནི་ད་ཅིག་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་དང་གཡུང་དྲུང་བོན་གྱི་ཨ་ནི་ཚད་མའི་གཞུང་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཚད་མ་དེ་ཁོ་ན་ཉིད་ཀུན་ལས་བཏུས་པ་ཟེར་ཡ་གི་ཚད་མ་གཉིས་དེ་གཉིས་ཀྱི་སྒང་ནས་བགྲོ་གླེང་བྱེད་ཡ་ཅིག་རེད་ཤག་དེ་དུས་ཚང་མ་ལ་ངས་བགྲོ་གླེང་བྱེད་ཡ་དེ་སློབ་དཔོན་ཕྱོགས་ཀྱི་གླང་གིས་མཛད་པའི་ཚད་མ་ཀུན་བཏུས་ཀྱི་ལེའུ་དྲུག་པ་གི་རྟགས་ཆོས་བརྟག་པའི་སྐོར་དེ་ནས་མར་དྲི་བ་བྱེད་ཡ་ཅིག་འདི་མར་བགྲོ་གླེང་བྱེད་ཡ་འདྲ་བོ་ཅིག་རེད། དེའི་སྐབས་སུ་དྲི་བ་བཏང་མཁན་དང་ཧ་ཅང་གི་ཅིག་མང་པོ་ཡོད་བསྡད་པ་གི་དེ་འདྲའི་གི་དེའི་དུས་ཚོད་འདྲ་བོ་དེ་འདྲའི་བྱུང་སོང་། ད་ཆུ་ཚོད་སྤྱིར་བཏང་གི་སྐར་མ་15་ལ་མར་ནི་རྩོམ་ཤོག་དེ་སྒྲོག་སྦྱང་གནང་ཡ་དང་དེ་ནས་ནི་སྐར་མ་45་ལ་ནི་ཅིག་དྲི་བ་དྲིས་ལན་གནང་ཡ་གི་འོ་དེ་འདྲའི་གི་གོ་སྐབས་འདྲ་བོ་ཅིག་དུས་ཚོད་ཕུལ་བཞག་འདུག་དེའི་སྐབས་ལ་ད་དྲི་བ་མང་པོ་ཡོང་སོང་། སྤྱིར་བཏང་གི་ཆ་ནས་དེའི་སྐབས་ལ་དྲི་བ་ཡོང་ནི་མང་ཆེ་ཤོས་ཅིག་གི་ད་ལན་ཡིན་ཟེར་གི་ཅིག་ཇོ་ནང་གི་ཕྱོགས་ལ་ཚད་མ་དེ་ཧ་ཅང་མང་པོ་ཡོད་པ་དང་ལྷག་པར་དུ་ནི་ཅིག་ད་ཀུན་མཁྱེན་དོལ་པོ་གི་ཡབ་སྲས་14་གི་ནང་གི་གཉགས་དབོན་པ་ཀུན་དགའ་གིས་གསུངས་པའི་ཨ་ནི་ཚད་མ་དང་དེའི་ཟེར་གི་འགྲེལ་བ་ཚད་མ་ཚིག་འགྲེལ་རེད་ཟེར་གི་ཚད་མ་པ་བསོད་ནམས་བཟང་པོས་མཛད་པ་ལ་སོགས་པའི་དེ་འདྲའི་གི་ཚད་མ་ཡོད་པ་དང་དེ་དང་མཉམ་དུ་ཨ་ནི་ཅིག་ད་ཇོ་ནང་གི་ཕྱོགས་ལ་ཨ་ནི་འབའ་མདའ་ཐུབ་བསྟན་དགེ་ལེགས་ཀྱིས་མཛད་པའི་ཨ་ནི་ཅིག་བསྡུས་གྲྭའི་སྤྱི་དོན་དང་གཟིགས་དཔྱད་ལ་སོགས་པའི་ཚད་མ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་པ་དེ་དུས་སུ་ཅིག་ནང་མར་ངོ་སྤྲོད་བྱེད་ཀྱི་འདུག་སྐབས་དེ་དུས་ཚང་མ་གིས་ཇོ་ནང་པ་དེ་འདྲའི་གི་ཚད་མ་གི་ཕྱོགས་ནས་ན་ཧ་ཅང་མང་པོ་འདུག་ཨ་ཟེར་གི་དེ་འདྲའི་གི་ཕྱོགས་ནས་དྲི་བ་བཏང་ནི་དེ་ཚོ་མང་པོ་ཅིག་གི་ད་ལས་པའི་བློ་སྐྱེད་འདྲ་བོ་གསར་བ་ཅིག་དང་ཨ་ནི་ཅིག་གི་གཞུང་དེ་ཚོ་ཇོ་ནང་ཕྱོགས་ལ་ཚད་མའི་ཕྱོགས་ལ་དཔེ་དེ་འདྲའི་ཅིག་མང་པོ་ཅིག་ཡོད་ཚང་མ་ཚོར་སྣང་འདྲ་བོ་དཔེ་འདི་འདྲའི་ཡག་པོ་བྱུང་སོང་། དེ་དུས་ཚང་མ་ལ་ཨ་ནི་དེ་འདྲའི་སྐབས་ལ་ང་དྲི་བ་དྲིས་ལན་སྐབས་ལ་ཨ་ནི་ཅིག་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཡ་གི་དེ་འདྲའི་གི་སྐད་ཆ་འདྲ་བོ་བྱུང་སོང་ལགས། ལགས་སོ། བྱས་ཙང་ད་རིས་མེད་ཀྱི་བགྲོ་གླེང་འདི་འདྲ་ཅིག་གི་ཐོག་ནས་ཡིན་ན་ཕན་ཚུན་བློ་སྐྱེད་ད་ཆེན་པོ་ཞེ་དྲག་ཅིག་གི་ཡོང་གི་ཡོད་རེད་ལ། ཨ་ནི་མཁན་པོ་ཁྱེད་རང་ལ་བློ་སྐྱེད་ཆེ་ཤོས་འདི་ག་རེ་བྱུང་གནང་སོང་། རེད། ད་ཚད་མའི་བགྲོ་གླེང་ད་ཆོས་བརྒྱུད་དྲུག་གི་ཚད་མའི་བགྲོ་གླེང་མར་བྱེད་དགོས་དུས་ཚང་མ་ལ་ནི་ཆོས་བརྒྱུད་རེ་རེ་དང་ཡང་རང་གི་ཡིན་ཟེར་གི་ཐུན་མོང་མ་ཡིན་པའི་བཞེད་ཚུལ་མ་འདྲ་བ་རེ་རེ་ཚད་མའི་ཕྱོགས་ནས་ཡིན་ཟེར། སྤྱིར་བཏང་གི་ལྟ་བའི་ཨ་ནི་ཅིག་གནད་དོན་དེ་ཚད་མའི་ཕྱོགས་ནས་ཡིན་ཟེར་གི་ད་ཅིག་ང་ཚོའི་འགྲོ་སྟངས་ལ་གཅིག་པ་ཡིན་ན་ཡང་ཨ་ནི་ཅིག་ད་དེའི་སྐབས་ལ་ང་རང་གི་ཅིག་ཚོར་སྣང་འདྲ་བོ་ཆེ་ཤོས་དེ་ག་རེ་ཡོང་སོང་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་ཚད་མ་གི་ནང་བློ་རིག་བདུན་ཟེར་ཡ་ཅིག་ཡོད་རེད། བློ་རིག་བདུན་གི་ནང་ལ་ཡིད་དཔྱོད་ཟེར་ཡ་ཅིག་ཡོད་རེད། ཡིད་དཔྱོད་ཟེར་ཡ་གི་ཚད་མ་དེ་འདྲའི་ཅིག་ནམ་རྒྱུན་བཤད་བསྡད་ཡོད་རེད། ད་དེ་ཡིད་དཔྱོད་ཟེར་ཡ་དེ་སྐོར་ནས་ནི་ཅིག་བཞེད་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་འདུག་ཁ་ཤས་ཀྱིས་ནི་ཅིག་ཡིད་དཔྱོད་དེ་ཟེར་གི་ད་མ་འདོད་པ་དང་ཁ་ཤས་ཀྱིས་ནི་ཡིད་དཔྱོད་དེ་ནི་ཅིག་ཡིད་ཀྱི་ཡོད་པ་དང་དེ་འདྲའི་གི་སྐོར་ནས་དེ་སྐད་ཆ་འདྲ་བོ་མང་པོ་བྱུང་སོང་། དེ་དུས་ཚང་མ་ལ་ནི་ཅིག་ད་དཔེར་ན་ཡིན་ཟེར་གི་ཅིག་ཚད་མ་རིགས་གཏེར་ཨ་ནི་ཅིག་ད་ས་སྐྱ་པཎ་ཆེན་གྱིས་མཛད་པའི་ཨ་ནི་ཅིག་ཚད་མ་རིགས་གཏེར་ལ་སོགས་པའི་སྐབས་ནས་ཨ་ནི་ཅིག་ཚད་མ་ཡིད་དཔྱོད་བཞེད་ཀྱི་མེད་པ་གི་དེ་འདྲའི་དང་དེ་ནས་ཡིན་ཟེར་གི་ད་ང་ཚོ་ཚད་མའི་ཐོག་མའི་ཡིན་ཟེར་གི་ཅིག་ད་བོད་ལ་མར་སྲོལ་གཏོད་མཁན་འདྲ་བོ་དེ་ན་ཚད་མ་མར་སྤེལ་མཁན་དེ་ནི་ད་དཔེར་ན་ཡིན་ཟེར་གི་ལོ་ཙཱ་བ་བློ་ལྡན་ཤེས་རབ་དང་ད་དེ་མཚུངས་ཀྱི་ཐོག་ནས་ཕྱྭ་པ་ཆོས་ཀྱི་སེང་གེ་རིགས་ཀྱི་སེང་ཆེན་བརྒྱད་ཀྱི་ནང་ནས་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་བོད་ཀྱི་ད་དེ་ཚད་མའི་ཨ་ནི་ཅིག་ད་ཁྱབ་རྒྱ་ཆེ་རུ་བཏང་ཡ་གི་དེ་འདྲའི་གི་ཁོང་ཚོའི་བཞེད་སྟངས་བྱས་པ་ཡིན་ན་ཡིད་དཔྱོད་དེ་ཡིན་ཟེར་གི་ཅིག་འདོད་ཀྱི་ཡོད་པ་དང་བློ་རིག་བདུན་ལ་སོགས་བཞེད་ཀྱི་ཡོད་པ་དང་ཡང་ཚད་མ་རིགས་གཏེར་གྱི་སྐབས་ནས་བསྟན་པའི་དུས་སུ་ཚད་མ་རིགས་གཏེར་དེ་ཨ་ནི་ཅིག་རྒྱ་གར་གྱི་འཕགས་པའི་ཡུལ་གྱི་ད་དེ་ན་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་སྡེ་བདུན་གཞིར་བཟུང་ནས་ཡོང་དུས་ཚང་མ་ལ་ཡིད་དཔྱོད་བཞེད་ཀྱི་མེད་པ་དང་དེ་འདྲའི་གནས་སྟངས་ལ་བརྟེན་ནས་ཡིད་དཔྱོད་དེ་ཡང་ཅིག་ཆོས་བརྒྱུད་ཕན་ཚུན་གྱི་ཅིག་ཁ་ཤས་ཀྱིས་ཅིག་བཞེད་ཀྱི་ཡོད་པ་དང་ཁ་ཤས་ཀྱིས་བཞེད་ཀྱི་མེད་ཡ་གི་གནས་སྟངས་དེ་འདྲའི་བྱུང་ནས་ཟེར་གི་ད་ང་རང་དེ་གསར་བ་འདྲ་བོ་ཅིག་ཆགས་ནས་སྐབས་དེ་དུས་ཡིན་ཟེར་གི་ཅིག་ཚད་མའི་བགྲོ་གླེང་བྱས་ཏེ་གཏོང་སྒོ་ཆུང་སོང་བ་དང་ལྷག་པར་དུ་ནི་ཅིག་ད་ཆོས་དོན་ལས་ཁུངས་ཀྱི་འོག་ནས་དུས་ཀྱི་ནས་ཅིག་ཚང་མ་ལ་འདྲ་མཉམ་གྱི་ཆོས་ད་ཚད་མའི་བགྲོ་གླེང་དུ་ཐོབ་ཐང་གནང་བ་དང་ལྷག་པར་དུ་དེའི་ནང་ནས་བརྗོད་བྱ་ཅིག་མ་འདྲ་བ་མང་པོ་ཅིག་སང་ཉིན་ལ་བློ་སྐྱེད་འདྲ་བོ་རག་སོང་བསམ་པ་གི་དེའི་སྐབས་ལ་ད་དངོས་གནས་ཆོས་དོན་ལས་ཁུངས་ཀྱི་འོག་ནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་རིས་མེད་མཛད་ཕྱོགས་དང་ཨ་ནི་དད་པ་དག་སྣང་ཕན་ཚུན་དག་སྣང་འོ་ཅིག་ཁྱབ་པ་ནང་བཞིན་ཡོང་དགོས་ཀྱི་འདུག་དེའི་ཆེད་དུ་བགྲོ་གླེང་ཨ་ནི་ཅིག་རིས་མེད་དང་པོ་དང་གཉིས་པ་ལ་སོགས་པ་ཚོགས་རོགས་ཚོགས་དགོས་ཀྱི་འདུག་ཟེར་ནས་ཁོང་གི་དགོངས་གཞི་གཞིར་བཟུང་གི་སྟེང་ནས་ཆོས་དོན་ལས་ཁུངས་ཀྱིས་ཚོགས་པ་རེད། དེ་དུས་ཙམ་པ་དེའི་ཚོགས་པ་དེ་དངོས་གནས་དོན་ལྡན་དང་ད་རྒྱལ་བའི་དགོངས་གཞི་རང་ཅིག་ཏུ་འགྲུབ་ཀྱི་འདུག་ཨ་བསམ་ཡ་གི་དེ་འདྲའི་གི་ཨ་ནི་ཅིག་ཚོར་སྣང་འདྲ་བོ་དེ་བྱུང་སོང་ལགས། ལགས་སོ། ཨ་ནི་མཁན་པོ་བསམ་བྱུང་ལགས་ནས་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ད་ཁྱེད་ཡ་ནི་དུས་ཅི་ན་དྲི་བ་གནང་ཡ་དང་དུས་ཅི་ན་གོ་སྐབས་སྤྲད་དེ་ཐུགས་རྗེ་ཆེ་ཟེར་དུས་ཞུ་ཡ་ཡིན། བཀའ་དྲིན་ཆེ། ལོ། འདི་ནས་ད་ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ཝཱ་ཎ་བོད་ཀྱི་ད་མཐོ་སློབ་ནས་ནི་སློབ་དཔོན་གྲགས་པ་སེང་གེ་ལགས་ཡིན་ནའི་ད་རེས་ཀྱི་ད་རིས་མེད་བགྲོ་གླེང་འདིའི་ཐོག་ལ་མཉམ་ཞུགས་གནང་ཡོད་དུས། ཨ་ནི་རྒན་གྲགས་པ་སེང་གེ་ལགས་ནས་ཡང་ང་ཚོ་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ། ད་རྒན་ལགས་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་ད་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ལ་ཡང་ཕ་གིའི་བཀའ་མོལ་གནང་ཡ་ད་དེ་གས་ཀྱི་བརྗོད་གཞི་འདི་ག་རེ་ཆགས་གནང་གི་ཡོད་ན། ལགས་འོང་། ད་ངས་བསྟན་པ་འདི་གཞིས་བྱེས་གཉིས་སུ་ཡོད་པའི་ག་ནི་གསན་པ་པོ་ཚང་མ་ལ་ངས་འཚམས་འདྲི་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་ངས་ཁ་སང་ཕ་གིའི་མཚན་ནས་བགྲོ་གླེང་སྐབས་ཀྱི་བརྗོད་གཞི་དེ་ང་ཚོ་ད་ལྟ་འདི་རྒྱ་གར་ལ་ཐོག་མར་དེ་འདྲ་ཚད་མའི་གི་བྱུང་རབས་དང་འདི་འདྲའི་གི་མར་བོད་ལ་རིམ་པས་གི་ཚད་མའི་བྱུང་རབས། ལྷག་པར་དུ་དེ་འདྲ་ཁ་སང་ཕ་གིའི་ཚད་མའི་བརྗོད་གཞི་གཙོ་བོ་ཚད་མ་ཀུན་བཏུས་ཀྱི་བྱུང་རབས་ཀྱི་སྐོར་ལ་རེད་ལ། ལོང་། རྒན་ལགས་ཀྱིས་ད་ཚད་མའི་བྱུང་རབས་འདི་འདུག་སེ་འདི་གནང་དུས། ཨ་ནི་ཐོག་མར་འདི་རྒན་ལགས་ནི་ད་རེས་ཀྱི་བརྗོད་གཞི་འདི་གཙོ་བོ་ཚད་མ་རིག་པའི་ཐོག་ལ་རེད། རྒན་ལགས་ཀྱིས་བྱུང་རབས་ངོ་སྤྲོད་གནང་དུས་ད་འདི་གས་ཀྱི་ཐོག་ནས་ནི་རྒན་ལགས་ཀྱིས་མདོར་བསྡུས་ཅིག་ང་ཚོའི་གསན་མཁན་རྣམ་པ་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། རྒན་ལགས་ཀྱིས་ད་འདི་གས་ཀྱི་ཐོག་ལ་ནི་ཞིབ་འཇུག་གནང་ཡ་འདི་ཐོག་མར་ཅིག་ད་རྒྱ་གར་ནང་ལོགས་ལ་བྱུང་ཡ་འདི་ག་དུས་ཆགས་ཀྱི་ཡོད་ན་ལོ། ལགས་ལགས་སོ། ཨ་ནི་ང་ཚོའི་ཚད་མ་རིག་པ་འདི་ད་ཅིག་རྩ་བའི་དེ་འདྲ་རིག་གནས་ཆེན་པོ་ལྔ་ཡི་ནང་ནས་ཨ་ནི་ཅིག་ཚད་མ་རིག་པ་ཟེར་ནས་ཁོ་ར་ཅིག་རིག་གནས་ཡ་གྱལ་བ་ཅིག་ཆགས་ཀྱི་ཡོད་རེད། དེ་དེ་ན་ད་ང་ཚོ་ནང་ཆོས་འདི་ཕར་ཚད་མ་རིག་པའི་གི་ལམ་ནས་ཨ་ནི་ཅིག་འགྲོ་དགོས་ཅིག་དང་། ལྷག་པར་དུ་དེ་རིང་ཁ་སང་གི་དུས་ཚོད་འདི་ལ་ད་ཚད་མ་རིག་པ་དེ་ཨ་ནི་ཞེ་དྲག་གི་ད་གལ་ཆེན་པོ་ཅིག་ག་ཟེར་དགོས་རེད། ད་དངོས་སྟོབས་རིགས་པའི་སྒོ་ནས་ཨ་ནི་རྣམ་གཞག་གཏན་འབེབས་བྱས་ནས་ཅིག་གང་ལྟར་ཅིག་འགྲོ་དགོས། ཚད་མ་རིག་པ་དེ་ད་མེད་དུ་མི་རུང་ཆགས་འགྲོ་གི་ཡོད་རེད། ཨ་ནི་ཚད་མ་རིག་པ་དེ་ད་བྱུང་རབས་ཀྱི་སྐོར་ལ་ཞུས་པ་ཡིན་ན། རྩ་བའི་ཚད་མ་དེ་ཐོག་མར་ང་ཚོ་དེ་འདྲ་རྒྱ་གར་རང་ནས་ཁོང་ཚོ་དེ་འདྲ་ཧིན་དུ་གི་ལུགས་ལ་ཨ་ནི་ཅིག་ཐོག་མ་ནས་བྱུང་། ད་དེ་ཕལ་ཆེར་རྒྱ་གར་དེ་འདྲ་ཕྱི་རོལ་པ། ད་ཕྱི་རོལ་པ་ཞུ་དགོས་རེད་བ། ཕྱི་རོལ་པའི་ནང་བྱུང་བ་ཅིག་རེད་ཤག་ཨ་ནི་ཕྱི་རོལ་པ་ཁོ་རང་ཚོ་ལ་ནང་ལོགས་ཀྱི་མི་འདྲ་ད་རྟོག་གེ་སྡེ་ལྔ་བྱས་ནས་ཨ་ནི་གསུང་གི་ཡོད་རེད། རེད། དེ་ཡིན་ན་ཡང་ད་ང་ཚོ་ནང་པ་སངས་རྒྱས་ལ་ཞུས་པ་ཡིན་ན། ཨ་ནི་ཅིག་རྩ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ཚད་མའི་རྣམ་གཞག་དང་ཐ་སྙད་དེ་ཚོ་ཐོན་གྱི་ཐོན་གྱི་ཡོད་རེད། རེད། དེ་ཡིན་ན་ཡང་ད་དེ་ཅིག་རིམ་པས་རིམ་པས་མར་ཅིག་ཚད་མའི་རྣམ་གཞག་ཅིག་རྒྱ་གར་རང་ལ་ད་ནང་པའི་ང་ཚོའི་ཕྱོགས་ནས་ཞུས་པ་ཡིན་ན། ཨ་ནི་ཅིག་མར་སངས་རྒྱས་ཀྱི་མདོ་ཡི་རྗེས་ལ་ད་བྱུང་རབས་འགྲོ་དེ། ཨ་ནི་ཅིག་སློབ་དཔོན་ཀླུ་སྒྲུབ་དང་ད་ག་ནང་བཞིན་སློབ་དཔོན་དབྱིག་གཉེན། ཐོགས་མེད་ལེགས་ལྡན་འབྱེད་ལ་སོགས་པའི་སྐབས་ལ་ཡང་ཚད་མའི་རྣམ་གཞག་ག་ལ་གང་འཚམ་ཡོང་གི་ཡོད་རེད། ག་ཟེར་ན་མུ་སྟེགས་པའི་ཕྱི་རོལ་པའི་གི་གཞུང་ནས་པའི་ཚད་མའི་གི་སྒྲོམ་གཞི་དེ་ཕྱི་རོལ་པ་རང་ལ་ཡོད་རེད། དེ་ཡིན་ན་ཡང་ད་དེའི་ནང་ལ་ཅིག་གི་རྣམ་གཞག་མི་འཐད་པ་མང་པོ་ཅིག་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས། ཞིབ་མོ་རྣམ་དག་གསུང་ཡ་འགྲོ་དང་རྩོད་ཟློག་ཟེར་ཡ་དེ་ཚོ་རྣམས་ལ་ཨ་ནི་ཅིག་དགག་པ་སྐྱོན་བྱས། ཨ་ནི་ཅིག་དེ་ནས་མར་རིམ་པས་རིམ་པས་ད་ང་ཚོའི་ཞིབ་ཆ་འགྲོ་དེ་ཆེ་རུ་ཕྱིན་འོང་དུས། ཨ་ནི་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པའི་སྐབས་ལ་བྱུང་བ་རེད། ཨ་ནི་འདིའི་རྗེས་ལ་ཕལ་ཆེར་དུས་རབས་ལྔ་པའི་མཇུག་དྲུག་པ་ཕལ་ཆེར་དུས་ཚོད་ཆགས་ཀྱི་མེད་པས། དེ་དུས་ཨ་ནི་ང་ཚོ་སངས་རྒྱས་པའི་གི་ཕྱོགས་ལ་ད་དེ་འདྲ་སློབ་དཔོན་ཕྱོགས་ཀྱི་གླང་པོའི་གི་ཨ་ནི་ཅིག་མུ་སྟེགས་པའི་གི་ཚད་མ་དེ་ཚོ་ལ་དགག་པ་ཤུགས་ཆེན་པོ་བསྐྱོན། མི་འཐད་པའི་ཆ་དེ་ཕར་བཀག་ཨ་ནི་ཅིག་སློབ་དཔོན་ཁོ་རང་གི་ལུགས་ལ་ད་ཚད་མའི་རྣམ་གཞག་འདུག་བྱས་ནས། ད་སློབ་དཔོན་ཅིག་ག་རེ་ཟེར་བ་རེད། ཕྱོགས་ཀྱི་གླང་པོས་ད་ཚད་མ་ཀུན་བཏུས་ཟེར། ཁ་སང་ང་ཚོ་ཕ་གིའི་ཚོགས་འདུའི་སྐབས་ལ་ཅིག་ག་རེ་ཟེར་བ་རེད། བགྲོ་གླེང་གནང་སའི་བརྗོད་གཞི་ད་ཚད་མ་ཀུན་བཏུས་ཟེར་དེ་ད་རྩ་བའི་སློབ་དཔོན་ཕྱོགས་གླང་གི་མུ་སྟེགས་པའི་ཚད་མ་ད་རིགས་གཏེར་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་ཕར་བཀག་བྱས། ཨ་ནི་སློབ་དཔོན་ཁོ་རང་གི་ཚད་མ་ཀུན་བཏུས་ཟེར་དེའི་སྔོན་ལ་ཚད་མའི་བསྟན་བཅོས་ཐོར་བུ་དེ་འདྲའི་མང་པོ་བརྩམས་པ་རེད། དེ་རྗེས་སུ་ཨ་ནི་ཁོ་རང་གི་ཚད་མ་ཀུན་བཏུས་ཟེར་དེ་དང་ཕྱོགས་གཅིག་ཏུ་བརྩམས་ནས། ཨ་ནི་ཚད་མ་ཀུན་བཏུས་ཟེར་བརྩམས། ཨ་ནི་དེ་ནས་མར་རིམ་པས་ལྟར་དུ་ཨ་ནི་ཅིག་དེ་འདྲ་རྣམ་འགྲེལ་ལ་སོགས་པ་འདུག་སེ་མར་བྱས་ནས། ཨ་ནི་རྒྱ་གར་ལ་བྱུང་སྟངས་འགྲོ་སོང་འདུག་ཟེར་ནས། གང་ལྟར་ཡང་ད་དེ་རིང་ང་ཚོ་ཡོངས་གྲགས་ང་ཚོ་བོད་ལ་ཡོད་བསྡད་མཁན་གྱི་ཚད་མ་གྲགས་ཆེ་ཤོས་དེ་ཨ་ནི་ཅིག་སློབ་དཔོན་ཕྱོགས་ཀྱི་གླང་པོའི་ཀུན་བཏུས་བྱས། དེའི་རྗེས་ལ་ཨ་ནི་ཅིག་སློབ་དཔོན་གྱི་སློབ་མ་དེ་འདྲ་དབང་ཕྱུག་སྡེ་ཟེར་བྱུང་བ་རེད། ཨ་ནི་ཁོང་བྱས། ཨ་ནི་ཁོང་གི་སློབ་མ་དེ་འདྲ་ལྷ་དབང་བློ་ལ་ག་རེ་ཟེར་བ་དེ་འདྲ་མ་དེ་འདྲ་སློབ་དཔོན་ཆོས་གྲགས་ཀྱིས་ད་ཚད་མ་རྣམ་འགྲེལ་བྱས་ནས། དེ་རིང་ད་ལྟ་ང་ཚོ་བོད་ཀྱི་ཨ་ནི་ཅིག་སངས་རྒྱས་པའི་ཕྱོགས་ཀྱི་རྒྱ་གར་ནཱ་ལེནྡྲ་ནས་མར་བརྒྱུད་པའི་རིས་སུ་མ་ཆད་ཆོས་བརྒྱུད་ཁག་ལ་དེ་འདྲ་གདན་ས་ཁག་གིས་མཚོན་པའི་བཤད་གྲྭ་ཁག་ལ་དེ་འདྲ་སློབ་གཉེར་གནང་བཞིན་པའི་ཨ་ནི་ཚད་མ་རྣམ་འགྲེལ་ཟེར་དེ་ཚོ་མར་རིམ་པས་དེ་ནས་ཨ་ནི་བྱུང་བསྡད་པ་ཞིག་རེད་ལགས་འོང་། ལོང་། བྱས་ཙང་ད་རྒན་ལགས་ཡིན་ན་ཝཱ་ཎ་མཐོ་སློབ་ནང་ལོགས་ལ་སློབ་ཁྲིད་གནང་བྱས་ཡོད་རེད་ལ། ཡང་འདི་དང་དུས་མཚུངས་ད་རེས་ཀྱི་ཨ་ནི་བགྲོ་གླེང་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་ཡིན་ནའི་ལས་ད་རྒྱ་ཆེན་པོ་ཅིག་རེད་ཤག་ཆོས་བརྒྱུད་ཁག་གི་ཨ་ནི་སྐུ་ཚབ་རྣམ་པས་ཡང་དམིགས་བསལ་གྱི་ད་ཚད་མ་རིག་པའི་ཐོག་ལ་ཨ་ནི་འདུག་སེ་བགྲོ་གླེང་ཅིག་གནང་ཡོད་དུས། རྒན་ལགས་ཀྱིས་ག་འདྲ་རེ་ཅིག་གཟིགས་གནང་ཡོད་ན། ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཚད་མ་རིག་པའི་སློབ་གཉེར་ཐོག་ལ། ལགས་འོང་། ད་སྤྱིར་བཏང་ནས་ད་ལྟ་འདི་འདྲའི་གི་གོ་རིམ་ག་རེ་ཟེར་དགོས་རེད། ད་དེ་ཚོ་བགྲོ་གླེང་གནང་ཡ་དེ་ དེའི་སྔོན་ལ་ཡང་དེ་འདྲ་རིམ་པ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འདུག་སེ་གོ་སྒྲིག་གནང་ནས་ད་རེས་ཕལ་ཆེར་ཐེངས་གསུམ་པ་དེ་རེད་ཤག་ལགས། ཨ་ནི་དེ་མ་ཡིན་པའི་ང་ཚོ་ནམ་རྒྱུན་དེ་ང་ཚོ་དཔེར་ན་ཝཱ་ར་ཎ་སི་ཆ་བཞག་པ་ན་ཝཱ་ར་ཎ་སི་ས་གནས་ཀྱི་ཨ་ནི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་ཅིག་མཁས་པའི་བགྲོ་གླེང་རེད། ད་དེ་འདྲའི་རབ་དང་རིམ་པ་ཅིག་ཚུགས་ཡོད་རེད། ད་དེ་ཚོ་ཚུགས་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཅིག་རྩ་བའི་ཅིག་གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་རང་བྱས། དེ་ནས་འདུག་ཟེར་ནས་གང་ལྟར་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཚོ་ཁག་གཅིག་གིས་གཅིག་ལ་འདུག་སེ་རུག་རུག་བྱས་ནས། ཨ་ནི་རྒྱུས་ལོན་བྱས་པ་ཡིན་ན་དངོས་གནས་དྲང་གནས་གཅིག་སེམས་ཐག་ཉེ་པོ་ཡོང་ཡས་རེད། གཅིག་གི་ལྟ་གྲུབ་ཀྱི་རྣམ་གཞག་གཅིག་གང་ལྟར་གཅིག་གིས་གཅིག་ལ་ཕར་རྒྱུས་ལོན་ཆགས་ཡོང་དུས་དངོས་གནས་དྲང་གནས་ཀྱི་ཅིག་ཁ་ཙམ་མ་ཡིན་པའི་གི་ག་རེ་ཟེར་དགོས་རེད། ད་ང་ཚོ་དམ་ཚིག་འོ་ཆུ་གཅིག་སྒྲིལ་ཡོང་ཡས་ཀྱི་ཨ་ནི་ཅིག་དེ་འདྲའི་དགོངས་གཞི་རླབས་པོ་ཆེ་ཡོད་པ་གཞིར་བཟུང་བྱས། ཨ་ནི་ཅིག་ང་ཚོ་ད་རེས་འདུག་ཅིག་དཔེར་ན་འདུག་སེ་དམིགས་ཡུལ་འདུག་སེ་ཡོད་པ་ནང་བཞིན་བྱས་ནས་ད་རེས་ཡང་ཕ་གི་འདུག་སེ་འཛོམས་ཡོང་དུས། ད་གང་ལྟར་མང་པོ་ཅིག་ད་དེ་ལྟ་དཔེར་ན་ཅིག་སངས་རྒྱས་པའི་ཕྱོགས་འདི་འདྲ་དེ་ང་ཚོའི་སངས་རྒྱས་པའི་ཕྱོགས་ནས་རེད། ད་ག་ནང་བཞིན་དེ་འདྲ་བོན་པོའི་ཕྱོགས་ནས་རེད། མང་པོ་ཅིག་ཡོད་པ་ཡིན་དུས་ཨ་ནི་ཅིག་སྔར་གོ་མྱོང་དང་ཐོས་མྱོང་མེད་པའི་གི་ཅིག་ད་སོ་སོའི་གི་ཡིག་ཆའི་ཞལ་འཛོམས་རེད། མང་པོ་ཅིག་གོ་བ་ཡོང་དུས་གང་ལྟར་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ད་ཅིག་རླབས་ཆེན་གྱི་གྲུབ་འབྲས་ཡོད་བསྡད་པ་ཅིག་ཕལ་ཆེར་ཁ་སང་ཕ་གིའི་ཚོགས་འདུའི་སྐབས་ལ་མཇུག་བསྡོམས་ཀྱི་སྐབས་ལ་རེད། ད་ག་ནང་བཞིན་ཅིག་ཆེད་བཅར་བ་ད་ཅིག་ཚོགས་བཅར་མང་པོ་ཅིག་ཡོད་རེད། དེ་འདྲ་སློབ་གཉེར་གནང་བཞིན་པ་དེ་ཚོ་ལ་ད་ཅིག་དུས་ཚོད་ཐུང་ཐུང་ཅིག་ལ་ད་དེ་ཞེ་དྲག་གི་ཕར་ཅིག་གཅིག་གིས་གཅིག་ལ་ཕར་སེམས་ཐག་ཉེ་པོ་ཡོང་ཡས་ཀྱི་ནམ་རྒྱུན་ཅིག་ཞེ་དྲག་འགྲོགས་འདྲིས་མེད་པའི་སྒང་ལ་རྒྱང་ཐག་རིང་པོ་ཅིག་བསྡད་ཡོང་དུས་ཅིག་ཁྱོད་དང་ང་ཟེར་གི་གང་ལྟར་འདུག་སེ་ཅིག་ལྟ་ཚུལ་དེ་ལ་དངོས་གནས་ཚུལ་གྱི་ཕ་ནས་ཅིག་དོན་ཚན་རེ་རེ་བཤད་ཡོང་དུས་ཨ་ཁ་ད་ནམ་རྒྱུན་ངས་ལྟ་སྟངས་དེ་འདྲ་ཞིག་པ་དེ་ད་ལྟ་དངོས་སུ་མི་དང་མི་ཐུག་གཅིག་གི་ཡིག་ཆ་གཅིག་གི་ཚུར་ཕར་ཚུར་ཅིག་གོ་བསྡུར་དང་སྦྱང་བཤད་གནང་ཡོད་ན་དངོས་གནས་དྲང་གནས་ཀྱི་ཨ་ཁ་ཅིག་སྔ་མོ་ངའི་དེ་སྔོན་གྱི་བསམ་བློ་བཏང་སྟངས་དེ་དང་ད་ལྟ་དངོས་སུ་ཁོང་རྣམ་པ་མཇལ་ནས་ཅིག་ཕར་ཚུར་ཡིག་ཆ་ཚུར་ཟེར་རྒྱུས་ལོན་བྱེད་པ་དེ་རྦད་དེ་ཁོ་ཅིག་བསམ་བློ་བཏང་སྟངས་དང་ཅིག་ཞེ་དྲག་གི་གུ་ཡངས་དུ་འགྲོ་ཡ་དང་གཅིག་གིས་གཅིག་ལ་ལྟ་སྟངས་འགྲོ་བ་དེ་ཅིག་ཡག་པོ་བྱས་ལ་ཞེ་དྲག་གི་ཨ་ནི་ཁེ་ཕན་ཡོང་གི་ཡོད་པའི་ངས་ཁ་སང་དེ་འདྲའི་རྣམ་པ་ཅིག་ཚོར་སོང་ཟེར་ནས་འོ་འདུག་ཞུ་ཡ་ཡིན་ལགས། ལོ། བྱས་ཙང་ད་དེ་ཡིན་ནའི་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དམིགས་བསལ་གྱི་རྣམ་པ་ཅིག་ཆགས་ཀྱི་ཡོད་ལ། དེའི་ཐོག་ནས་ཡིན་ནའི་ད་ང་རང་ཚོ་ནི་སྤྱི་ཚོགས་ནང་ལོགས་ལ་ད་ཚད་མ་རིག་པའི་ཐོག་ལ་ཡང་དོ་སྣང་དང་དེ་གས་ཆེ་རུ་འགྲོ་གི་རེད། ནི་རྒན་ལགས་གཟིགས་པ་ཡིན་ན་དམངས་ཁྲོད་ནས་ད་དེ་གས་ཀྱི་ཐོག་ལ་ད་ལྟ་ཕ་གིའི་བགྲོ་གླེང་གནང་ག་ཕེབས་མཁན་འདི་ད་རྦད་དེ་ནང་ཆོས་སློབ་གཉེར་གནང་མཁན་གཙོ་བོ་གཅིག་གི་ཆགས་གནང་གི་ཡོད་རེད། རྒན་ལགས་ཡིན་པ་ཡིན་ན་ཡང་ཝཱ་ཎ་མཐོ་སློབ་ནང་ལོགས་ལ་ནི་འདུག་སེ་སློབ་ཁྲིད་ཅིག་གནང་གི་ཡོད་དུས་ད་དམངས་ཁྲོད་ལ་ཡང་ཚད་མ་རིག་པའི་སྐོར་ལ་ཅིག་གི་རྒྱ་ཆེན་པོ་ཅིག་གི་མཁྱེན་རྟོགས་ཡོང་ཡ་ད་དེ་གའི་ཐོག་ལ་ག་འདྲ་ཅིག་གཟིགས་ཀྱི་ཡོད་ན། འོ་ད་འདི་ཅིག་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་དཔེར་ན་དེང་སང་ཉེ་ཆར་དེ་འདྲ་སྐྱབས་མགོན་རིན་པོ་ཆེ་འདུག་ཟེར་ནས་ཝཱ་ར་ཎ་སི་ལ་དེ་སྔ་ཉེ་སྔོན་དེ་འདྲ་ཅིག་ང་ཚོ་དེ་ཝཱ་ར་ཎ་སི་ལ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་གི་ཨ་ནི་ཅིག་དགེ་རྒན་ཁ་སོགས་ད་ཅིག་ངེས་སྟོན་པ་མང་པོ་ཅིག་ཚོགས་འདུ་ཚོགས་ནས་དེ་དབུ་བཞུགས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་སོང་། དེའི་ཞོར་ལ་ང་ཚོ་ཝཱ་ར་ཎ་སིའི་དགེ་རྒན་རྣམ་པ་ཡང་ཅིག་སྐད་བཏང་གནང་ནས་ཨ་ནི་ཅིག་དེ་ཝཱ་ར་ཎ་སི་གི་ད་དགོངས་གཞི་རླབས་པོ་ཆེ་ཡོད་པ་གཞིར་བཟུང་བྱས། ཨ་ནི་ཅིག་ང་ཚོ་ད་རེས་འདུག་ཅིག་དཔེར་ན་འདུག་སེ་དམིགས་ཡུལ་འདུག་སེ་ཡོད་པ་ནང་བཞིན་བྱས་ནས་ད་རེས་ཡང་ཕ་གི་འདུག་སེ་འཛོམས་ཡོང་དུས། ད་གང་ལྟར་མང་པོ་ཅིག་ད་དེ་ལྟ་དཔེར་ན་ཅིག་སངས་རྒྱས་པའི་ཕྱོགས་འདི་འདྲ་དེ་ང་ཚོའི་སངས་རྒྱས་པའི་ཕྱོགས་ནས་རེད། ད་ག་ནང་བཞིན་དེ་འདྲ་བོན་པོའི་ཕྱོགས་ནས་རེད། མང་པོ་ཅིག་ཡོད་པ་ཡིན་དུས་ཨ་ནི་ཅིག་སྔར་གོ་མྱོང་དང་ཐོས་མྱོང་མེད་པའི་གི་ཅིག་ད་སོ་སོའི་གི་ཡིག་ཆའི་ཞལ་འཛོམས་རེད། མང་པོ་ཅིག་གོ་བ་ཡོང་དུས་གང་ལྟར་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ད་ཅིག་རླབས་ཆེན་གྱི་གྲུབ་འབྲས་ཡོད་བསྡད་པ་ཅིག་ཕལ་ཆེར་ཁ་སང་ཕ་གིའི་ཚོགས་འདུའི་སྐབས་ལ་མཇུག་བསྡོམས་ཀྱི་སྐབས་ལ་རེད། ད་ག་ནང་བཞིན་ཅིག་ཆེད་བཅར་བ་ད་ཅིག་ཚོགས་བཅར་མང་པོ་ཅིག་ཡོད་རེད། དེ་འདྲ་སློབ་གཉེར་གནང་བཞིན་པ་དེ་ཚོ་ལ་ད་ཅིག་དུས་ཚོད་ཐུང་ཐུང་ཅིག་ལ་ད་དེ་ཞེ་དྲག་གི་ཕར་ཅིག་གཅིག་གིས་གཅིག་ལ་ཕར་སེམས་ཐག་ཉེ་པོ་ཡོང་ཡས་ཀྱི་ནམ་རྒྱུན་ཅིག་ཞེ་དྲག་འགྲོགས་འདྲིས་མེད་པའི་སྒང་ལ་རྒྱང་ཐག་རིང་པོ་ཅིག་བསྡད་ཡོང་དུས་ཨ་ནི་ཅིག་ཁྱོད་དང་ང་ཟེར་གི་གང་ལྟར་འདུག་སེ་ཅིག་ལྟ་ཚུལ་དེ་ལ་དངོས་གནས་ཚུལ་གྱི་ཕ་ནས་ཅིག་དོན་ཚན་རེ་རེ་བཤད་ཡོང་དུས་ཨ་ཁ་ད་ནམ་རྒྱུན་ངས་ལྟ་སྟངས་དེ་འདྲ་ཞིག་པ་དེ་ད་ལྟ་དངོས་སུ་མི་དང་མི་ཐུག་གཅིག་གི་ཡིག་ཆ་གཅིག་གི་ཚུར་ཕར་ཚུར་ཅིག་གོ་བསྡུར་དང་སྦྱང་བཤད་གནང་ཡོད་ན་དངོས་གནས་དྲང་གནས་ཀྱི་ཨ་ཁ་ཅིག་སྔ་མོ་ངའི་དེ་སྔོན་གྱི་བསམ་བློ་བཏང་སྟངས་དེ་དང་ད་ལྟ་དངོས་སུ་ཁོང་རྣམ་པ་མཇལ་ནས་ཨ་ནི་ཅིག་ཕར་ཚུར་ཡིག་ཆ་ཚུར་ཟེར་རྒྱུས་ལོན་བྱེད་པ་དེ་རྦད་དེ་ཁོ་ཅིག་བསམ་བློ་བཏང་སྟངས་དང་ཅིག་ཞེ་དྲག་གི་གུ་ཡངས་དུ་འགྲོ་ཡ་དང་གཅིག་གིས་གཅིག་ལ་ལྟ་སྟངས་འགྲོ་བ་དེ་ཅིག་ཡག་པོ་བྱས་ལ་ཞེ་དྲག་གི་ཨ་ནི་ཁེ་ཕན་ཡོང་གི་ཡོད་པའི་ངས་ཁ་སང་དེ་འདྲའི་རྣམ་པ་ཅིག་ཚོར་སོང་ཟེར་ནས་འོ་འདུག་ཞུ་ཡ་ཡིན་ལགས། ལོ། བྱས་ཙང་ད་དེ་ཡིན་ནའི་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དམིགས་བསལ་གྱི་རྣམ་པ་ཅིག་ཆགས་ཀྱི་ཡོད་ལ། དེའི་ཐོག་ནས་ཡིན་ནའི་ད་ང་རང་ཚོ་ནི་སྤྱི་ཚོགས་ནང་ལོགས་ལ་ད་ཚད་མ་རིག་པའི་ཐོག་ལ་ཡང་དོ་སྣང་དང་དེ་གས་ཆེ་རུ་འགྲོ་གི་རེད། ནི་རྒན་ལགས་གཟིགས་པ་ཡིན་ན་དམངས་ཁྲོད་ནས་ད་དེ་གས་ཐོག་ལ་ད་ལྟ་ཕ་གིའི་བགྲོ་གླེང་གནང་ག་ཕེབས་མཁན་འདི་ད་རྦད་དེ་ནང་ཆོས་སློབ་གཉེར་གནང་མཁན་གཙོ་བོ་གཅིག་གི་ཆགས་གནང་གི་ཡོད་རེད། རྒན་ལགས་ཡིན་པ་ཡིན་ན་ཡང་ཝཱ་ཎ་མཐོ་སློབ་ནང་ལོགས་ལ་ནི་འདུག་སེ་སློབ་ཁྲིད་ཅིག་གནང་གི་ཡོད་དུས་ད། རླབས་པོ་ཆེ་ཡོད་པ་གཞིར་བཟུང་བྱས། ཨ་ནི་ཅིག་ང་ཚོ་ད་རེས་འདུག་ཅིག་དཔེར་ན་འདུག་སེ་དམིགས་ཡུལ་འདུག་སེ་ཡོད་པ་ནང་བཞིན་བྱས་ནས་ད་རེས་ཡང་ཕ་གི་འདུག་སེ་འཛོམས་ཡོང་དུས། ད་གང་ལྟར་མང་པོ་ཅིག་ད་དེ་ལྟ་དཔེར་ན་ཅིག་སངས་རྒྱས་པའི་ཕྱོགས་འདི་འདྲ་དེ་ང་ཚོའི་སངས་རྒྱས་པའི་ཕྱོགས་ནས་རེད། ད་ག་ནང་བཞིན་དེ་འདྲ་བོན་པོའི་ཕྱོགས་ནས་རེད། མང་པོ་ཅིག་ཡོད་པ་ཡིན་དུས་ཨ་ནི་ཅིག་ སྔར་གོ་མྱོང་དང་ཐོས་མྱོང་མེད་པའི་གི་ཅིག་ད་སོ་སོའི་གི་ཡིག་ཆའི་ཞལ་གདམས་རེ་མང་པོ་ཅིག་གོ་བ་ཡོང་དུས་གང་ལྟར་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ད་སྦྱོང་ཤེས་སླ་པོ་ཅིག་ཡོད་པ་གཞིར་བཟུང་བྱས། ཅིག་ང་ཚོ་ད་རེས་འདྲ་ཅིག་དཔེར་ན་འདུག་སེ་དམིགས་ཡུལ་འདུག་སེ་ཡོད་པ་ནང་བཞིན་བྱས་ནས་ད་རེས་ཡང་ཕ་གི་འདུག་སེ་འཛོམས་ཡོང་དུས། ད་གང་ལྟར་མང་པོ་ཅིག་ད་དེ་ལྟ་དཔེར་ན་ཅིག་སངས་རྒྱས་པའི་ཕྱོགས་འདི་འདྲ་དེ་ང་ཚོའི་སངས་རྒྱས་པའི་ཕྱོགས་ནས་རེད། ད་ག་ནང་བཞིན་འདི་འདྲ་བོན་པོའི་ཕྱོགས་ནས་རེད། མང་པོ་ཅིག་ཡོད་པ་ཡིན་དུས་ཨ་ནི་ཅིག་སྔར་གོ་མྱོང་དང་ཐོས་མྱོང་མེད་པའི་གི་ཅིག་ད་སོ་སོའི་གི་ཡིག་ཆའི་ཞལ་གདམས་རེ་མང་པོ་ཅིག་གོ་བ་ཡོང་དུས་གང་ལྟར་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ད་ཅིག་རླབས་ཆེན་གྱི་གྲུབ་འབྲས་ཡོད་བསྡད་པ་ཅིག་ཕལ་ཆེར་ཁ་སང་ཕ་གིའི་ཚོགས་འདུའི་སྐབས་ལ་མཇུག་བསྡོམས་སྐབས་ལ་རེད། ད་ག་ནང་བཞིན་ཅིག་ཆེད་བཅར་བ་ད་ཅིག་ཚོགས་བཅར་མང་པོ་ཅིག་ཡོད་རེད། དེ་འདྲ་སློབ་གཉེར་གནང་བཞིན་པ་དེ་ཚོ་ལ་ད་ཅིག་དུས་ཚོད་ཐུང་ཐུང་ཅིག་ལ་ད་དེ་ཞེ་དྲག་གི་ཕར་ཅིག་གཅིག་གིས་གཅིག་ལ་ཕར་སེམས་ཐག་ཉེ་པོ་ཡོང་ཡས་ཀྱི་ནམ་རྒྱུན་ཅིག་ཞེ་དྲག་འགྲོགས་འདྲིས་མེད་པའི་སྒང་ལ་རྒྱང་ཐག་རིང་པོ་བསྡད་ཡོང་དུས་ཅིག་ཁྱོད་དང་ང་ཟེར་གི་གང་ལྟར་འདུག་སེ། ཅིག་ལྟ་ཚུལ་དེ་ལ་དངོས་གནས་ཚུལ་གྱི་ཕ་ནས་ཅིག་དོན་ཚན་རེ་རེ་བཤད་ཡོང་དུས་ཨ་ཁ་ད་ནམ་རྒྱུན་ངས་ལྟ་སྟངས་དེ་འདྲ་ཞིག་ཡོད་དེ། ད་ལྟ་དངོས་སུ་མི་དང་མི་ཐུག་གཅིག་གི་ཡིག་ཆ་གཅིག་གི་ཚུར་ཕར་ཚུར་ཅིག་གོ་བསྡུར་དང་སྦྱང་བཤད་གནང་ཡོད་ན་དངོས་གནས་དྲང་གནས་ཀྱི་ཨ་ཁ་དེ་ནི་ཅིག་སྔ་མོ་ངའི་དེ་སྔོན་གྱི་བསམ་བློ་བཏང་སྟངས་དེ་དང་ད་ལྟ་དངོས་སུ་ཁོང་རྣམ་པ་མཇལ་ནས་ཅིག་ཕར་ཚུར་ཡིག་ཆ་ཚུར་ཟེར་རྒྱུས་ལོན་བྱེད་པ་དེ་རྦད་དེ་ཁོ་ཅིག་བསམ་བློ་བཏང་སྟངས་དང་ཅིག་ཞེ་དྲག་གི་གུ་ཡངས་དུ་འགྲོ་ཡ་དང་གཅིག་གིས་གཅིག་ལ་ལྟ་སྟངས་འགྲོ་བ་དེ་ཅིག་ཡག་པོ་བྱས་ལ་ཞེ་དྲག་གི་ཨ་ནི་ཁེ་ཕན་ཡོང་གི་ཡོད་པའི་ངས་ཁ་སང་དེ་འདྲའི་རྣམ་པ་ཞིག་ཚོར་སོང་ཟེར་ནས་འོ་འདུག་ཞུ་ཡ་ཡིན་ལགས། ལོ། བྱས་ཙང་ད་དེ་ཡིན་ནའི་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དམིགས་བསལ་གྱི་རྣམ་པ་ཅིག་ཆགས་ཀྱི་ཡོད་ལ། དེའི་ཐོག་ནས་ཡིན་ནའི་ད་ང་རང་ཚོ་ནི་སྤྱི་ཚོགས་ནང་ལོགས་ལ་ད་ཚད་མ་རིག་པའི་ཐོག་ལ་ཡང་དོ་སྣང་དང་དེ་གས་ཆེ་རུ་འགྲོ་གི་རེད། ནི་རྒན་ལགས་གཟིགས་པ་ཡིན་ན་དམངས་